ང་རང་ཚོ་དེ་དི་མ་པུར་ཨ་ནི་མི་མང་གི་ད་སྐྱིད་སྡུག་ཚོགས་པའི་ཐོག་ནས་ཨ་ནི་གོ་སྒྲིག་གནང་ནས་ང་ཚོ་ན་ནིང་ནང་ཆོས་ངོ་སྤྲོད་འདུག་བྱས་བྱས་གང་ལྟར་ཐེག་ཆེན་གསོ་སྦྱོང་དང་བཅས་པ་ཡག་པོ་ཞེ་པོ་བྱུང་བ་རེད། མི་མང་ཚོ་གིས་ཐུགས་སྣང་གནང་ཡག་ཞེ་དྲག་གི་དོ་སྣང་ཆེན་པོ་གནང་བྱས་དཔེ་ཡག་པོ་བྱུང་སོང་། ད་ཡང་ད་ལན་ད་ལྟ་ཚོགས་པའི་གི་ཨ་ནི་འཐུས་མི་རྣམ་པ་ཚོ་རེད། རང་བདེན་ཚོགས་ཆུང་རེད། ཨོ་ཚོ་གི་ཡང་ད་ལོ་ལོ་ལ་ཡང་ན་ནིང་ནང་བཞིན་བྱས་ནས་ནང་ཆོས་ངོ་སྤྲོད་འདུག་སེ་བྱས་ནས་གོ་སྒྲིག་གནང་པ་རེད། མི་མང་ཚོ་གི་ཡིན་པ་ཡིན་ན་ཡང་དེ་ད་ན་ནིང་དང་པོ་ང་རང་ཚོ་ད་དགེ་རྒན་དགེ་ཕྲུག་འདྲ་པོ་ཅིག་གི་ཐོག་ནས་ནང་ཆོས་ངོ་སྤྲོད་བྱས། དེ་ནས་ག་ལེ་ག་ལེ་བླ་སློབ་ཀྱི་འབྲེལ་བ་ཆགས་བྱས་འདུག་སེ་ཡིན་དུས། ང་རང་ཡིན་པ་ཡིན་ན་ཡང་ན་ནིང་ད་གཞུག་མ་ལོ་ལ་ཡ་ཡོང་གི་ཡིན་ཞེས་འདུག་སེ་ཞུས་ཡོད། འདི་ཡིན་པ་ཡིན་ཙང་ད་ད་ལན་འདུག་སེ་བཅར་ཡ་བྱུང་སོང་། ཡང་རྣམ་པ་ཚོ་སླར་ཡང་མཇལ་རྒྱུ་བྱུང་བ་དེ་དམིགས་བསལ་དགའ་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། དེ་ནས་ན་ནིང་ད་ལྟ་འཐུས་མི་རྙིང་པ། རང་བདེན་ཚོགས་ཆུང་གི་ཚོགས་མི་རྙིང་པ། འཐུས་མི་རྙིང་པ་ཁོ་རང་ཚོ་གིས་ད་ཕྱག་ལས་གྲ་འགྲིག་པོ་ཧ་ལས་པའི་གི་ཡག་པོ་འདུག་སེ་གནང་བྱས། ཨ་ནི་གཅིག་གི་ལས་དོན་འདི་ཚོ་ཚང་མ་ཚགས་ཚུད་པོ་ཞེ་པོ་ཅིག་བྱུང་སོང་། ཁོང་ཚོ་ལ་ཡང་སླར་ཡང་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། ད་ད་ལོ་ཡང་འཐུས་མི་གསར་པ་དང་རང་བདེན་ཚོགས་ཆུང་ཚོགས་མི་གསར་པ་དང་རྣམ་པ་ཚོ་ཡིན་ན་ཡང་ད་གོ་སྒྲིག་འདི་ཚོ་གྲས་དེ་གང་ཅིའི་ཐོག་ནས་ཨ་ནི་དཔེ་ཡག་པོ་འདུག་གནང་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གོ་སྒྲིག་འདི་གའི་དེ་ཚང་མ་ཡང་ཅིག་སྔར་རྒྱུན་ནང་བཞིན་བྱས་ནས་ཡག་པོ་ཡོང་ཡག་གི་རེ་བ་ཡོད་ལ། ཨ་ནི་དེའི་ཐོག་ནས་ཡང་ང་རང་ཚོ་ནང་ཆོས་ངོ་སྤྲོད་དེ་ཚོ་ཚང་མ་ཚགས་ཚུད་པོ་ཅིག་ཡོང་ཐུབ་ཡག་གི་རེ་བ་འདུག་ཞུ་གི་ཡོད། རྣམ་པ་ཚོ་ལ་ཡང་འཐུས་མི་གསར་པ་དང་རང་བདེན་ཚོགས་ཆུང་གི་ཚོགས་མི་གསར་པ་རྣམ་པ་ཚོ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་དེ་ནས་ན་ནིང་ངས་རྣམ་པ་ཚོ་ལ་ཞུས་ཡིན་པ། སྤྱོད་འཇུག་ནང་ལ། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ་གསུངས་རེད། ད་ལས་ཀ་གང་དང་གང་ཡིན་ན་ཡང་ཡང་ན་དང་པོ་ནས་འགོ་བཙུགས་ཀྱི་ཡོད་མ་རེད། གལ་ཏེ་འགོ་བཙུགས་པ་ཡིན་ན་ཨ་ནི་འགོ་བཙུགས་པ་དེ་མཇུག་སྐྱེལ་ཐུབ་པ་ཅིག་བྱེད་དགོས་རེད། དེ་ཡང་ཨ་ནི་སྤུས་དག་པོ་ཅིག་ཡོང་ཡས་ཀྱི་འབད་བརྩོན་བསྟེན་དགོས་རེད་འདུག་གསུང་གི་ཡོད་རེད་བ། དེ་ཡིན་པ་ཡིན་དུས་ད་ཁ་སང་ང་ཚོ་ཆུ་ཚོད་3པ་རེད་པས། 3 དང་ཕྱེད་ཀ་ཚོགས་འདུ་འདུག་ཚོགས་པ་ཡིན། ཨ་ནི་ང་ཚོ་ད་ཉི་མ་11རིང་ག་ཨ་ནི་ག་འདྲ་ག་འདྲ་བྱེད་ཀྱི་ཡིན་མེད་དེའི་ཐོག་ལ་ཚགས་ཚུད་པོ་ཡོང་ཡ་ལ་ག་རེ་ག་རེ་འདུག་ཅེས་བྱས་བྱས་ང་ཚོ་ཚོགས་འདུ་ཚོགས་རེད། འདི་ཚོགས་འདུ་ཚོགས་པ་གཞི་བཟུང་གི་ཐོག་ནས་ད་ང་ཚོ་མར་འགྲོ་ཡ་བྱས། ད་འདི་ནང་ལ་ངས་ད་ལྟ་ཤོག་གུ་འདི་ཁྱེར་བྱུང་མི་འདུག་ཁྱེད་རང་ཚོ་འདི་ཡོད་པས། དུས་ཚོད་རེའུ་མིག་གི་འདི། འོ། འདི་ཡོད་ན། འོ། ད་དུས་ཚོད་རེའུ་མིག་ད་ལྟ་ཀློག་ཚར་ཡིན་ཙང་ཞུ་མི་དགོས་པ་བྱས། ད་ངས་ཡང་ད་ཞུ་དགོས་ཡ་འདི། ཆུ་ཚོད་7པ་ནས་8དང་ཕྱེད་ཀའི་བར་དུ་ལ་སྒོམ་ཉམས་ལེན་ཁྲིད་ཡ་རེད། དངོས་གནས་བྱས་ན་ནང་ཆོས་ངོ་སྤྲོད་སྔོན་ལ་བྱེད་དགོས་རེད། ནང་ཆོས་ངོ་སྤྲོད་སྔོན་ལ་བྱས། དེ་ནས་སྒོམ་ཉམས་ལེན་གཞུག་གུ་བཞག་དགོས་རེད། ཡིན་ན་ཡང་ས་ཆ་གི་བབ་ལ་བལྟས་ཡོང་དུས་ཚ་བ་ཞེ་པོ་ཅིག་ཡོད་རེད་བ། ད་སྒོམ་ཉམས་ལེན་འདི་ཆུ་ཚོད་8དང་ཕྱེད་ཀ་གཞུག་གུ་བཞག་པ་ཡིན་ན། འདི་གང་དུ་གསོལ་ཇ་འདི་ཅིག་མཆོད་ཚ་བ་ཅིག་བྱས་དེ་ནས་སྒོམ་རྒྱབ་ཟེར་དུས་གཉིད་ཁུག་བསྡད་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་འདི་ཡིན་དུས་ས་ཆའི་བབ་དང་བསྟུན་ནས་སྔ་ཐོག་ལ་རིག་པ་སངས་ཐོག་ལ་སྒོམ་དེ་ཚོ་ཁྲིད་ཏོག་ཙམ་ཏོག་ཙམ་སྒོམ་རྒྱབ་བྱས་པ་ཡིན་ན་ཡག་པོ་མེད་འགྲོ་བསམ་བྱས་འདི་སྔོན་ལ་བཞག་པ་ཡིན་རེད་བ། འོ་ད་འདུག་སེ་བྱེད་དུས་འདི་བྱས། ད་འདི་སྒོམ་ཉམས་ལེན་ཁྲིད་ཡག་གི་ཆེད་དུ་དཔེ་ཆ་གྲ་སྒྲིག་བྱེད་དགོས་ཡ་དེ་གཉིས་རེད། གཅིག་དེ་ཨ་ནི་ཕྱག་དཔེ་བཀྲམ་རྒྱུ་རེད་པས། ད་བཀྲམ་བཞག་ན། ནང་ཆོས་དེབ་ཕྲེང་བདུན་པ་ཟེར་ཅིག་ཡོད་རེད། དེ་ཨང་ཀི་བདུན་བྲིས་རྒྱུ། འོ་འདི་ད་ལྟ་ཁྱེད་རང་ཚོ་ཕྱག་ལ་ཡོད་མ་རེད། གསར་པ་རེད། ད་འདི་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་གྱི་སྐོར་གྱི་དེབ་གསུམ་གྱི་ནང་ནས་དང་པོ་དེ་འདི་རེད། དེ་མི་མང་གི་ཆེད་དུ་བྲིས་རེད། འོ་འདི་སྒོམ་ཉམས་ལེན་སྐབས་སུ་སྐོར་དང་ཚང་མ་ལེན་ཨ། རེ་རེ་ཡི་གེ་ཀློག་ཤེས་མཁན་ཚོ་ཚང་མས་ཤེས། ཨ་ནི་ཁྱུག་ཙམ་རིང་ག་ལག་པ་གཉིས་དེ་འདུག་སེ་བྱས། ལྟེ་བའི་ཐད་ཀ་ལ་བཞག། དེ་ནས་རང་གི་སྨིན་མཚམས་ཟེར་དེ་རེད། སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ། ངོ་བོ་རང་གི་ད་ང་རང་ཚོ་ཚང་མའི་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ཆགས་ཡོད་རེད། ད་ག་རང་བྱས་ནས་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་པ་ལ། རྣམ་པ་ སྟོན་པ་ཐུབ་པའི་དབང་པོ། ད་ལྟ་ཁྱེད་རང་ཚོའི་ཕྱག་ལ་ཡང་དེབ་ཕུལ་དུས་ཙམ་པ་སྟོན་པའི་སྐུ་པར་ཞིག་འདུག་བ། འོ་དེ་ངོ་མ་ངས་སྒོམ་རྒྱག་དུས་པར་རེ་རེ་ཕུལ་ཡོད་རེད། འོ་འདུག་སེ་བྱས་ནས་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་པའི་རང་གི་མདུན་ལ་ཡང་མངོན་སུམ་གྱིས་བཞུགས་ཡོད་བསམ་པ་བྱས། དེ་ཉིད་པའི་བླ་མ་ཡི་དམ་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པ་བྱས། ཨ་ནི་དེའི་མཐའ་སྐོར་ལ་ཨ་ནི་ཐེག་པ་དམན་པ། ཐེག་པ་ཆེན་པོ། ཨ་ནི་བོད་ཀྱི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བཅས་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཐམས་ཅད་གང་ལྟར་དཀོན་མཆོག་གསུམ་གྱིས་བསྡུས་པའི་ཨ་ནི་སྐྱབས་གནས་ཐམས་ཅད་མ་ཚང་བ་མེད་པ་ཡོད་བསམ་པ་ཅིག་བྱས། དེ་ནས་རང་གི་མཐའ་སྐོར་ལ་ཨ་ནི་ཚེ་འདི་ཡི་ཁྱད་པར་དུ་བྱས་པའི་ཕ་མ་གཉིས་ཀྱིས་གཙོ་བོར་བྱས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། ལྷག་པར་དུ་གལ་ཏེ་སོ་སོ་ལ་ཡང་མི་ཚེ་འདི་ནང་ལ་ཡང་སྡུག་པོ་ཞེ་པོ་དེ་འདྲས་བཏང་བྱས། དཀའ་ངལ་ཞེ་པོ་དེ་འདྲས་འཕྲད་ཡོད་པ་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་དེ་འདྲས་ཡོད་པ་ཡིན་ན་ཡང་། ང་རང་ཚོ་ཆོས་པ་ཅིག་དང་། ཐེག་པ་ཆེན་པོ་བ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་གཅིག་གིས་དེ་ཚོ་ལ་དམིགས་བསལ་གྱི་བཟོད་པ་སྒོམ་ཡ་དང་དམིགས་བསལ་གྱི་བྱམས་སྙིང་རྗེ་སྒོམ་དགོས་རེད། བྱས་ཙང་གལ་ཏེ་དེ་འདྲ་ཡོད་པ་ཡིན་ན་འོ། སོ་སོའི་མདུན་ལ་ཡང་དམིགས་བསལ་གྱི་བསམ་བློ་བཏང་། ཨ་ནི་འདུག་སེ་བྱས་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། འགྲིག་སོང་ཨ། ཨ་ལེ་སྔོན་ལ་དེ་གཅིག་སྒོམ་ཨ་ཅུང་ཟད་བྱས། འོ་ཡ། ད་དེ་ནས་ལག་པ་གཉིས་སྙིང་ག་ལ་ཡ་ཐལ་མོ་སྦྱར། ད་གིན་མདུན་ལ་ཡ་སྐྱབས་གནས་སྒོམ་བཞག་པ་འདི་གས་དེ་དྲན་གསོ་བཏང་། སེམས་འདི་ཕ་གིར་བཞག་འདུག་སེ་བྱས་ནས་ཨ་ནི་སངས་རྒྱས་ཆོས་ཚོགས་མ་སྐྱོར་ཡ་བྱས། ཡིན་ན་ཡང་སེམས་ལ་ཚོར་བ་མེད་ན་ཁ་ནས་སྐྱོར་བ་དེ་སྙིང་པོ་ཞེ་དྲག་ཡོད་མ་རེད། དེ་ཡིན་ཙང་ད་སེམས་ཀྱི་ནང་ལ་ཡ་ཨ་ནི་བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་བས་ལས་དང་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་ནས་སྡུག་བསྔལ་མུ་མཐའ་མེད་པ་མྱོང་བསྡད་ཡོད། དེ་ཡིན་ཙང་བདག་སོགས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པ། དེ་འདྲའི་གི་སྡུག་བསྔལ་ལས་བྲལ་བའི་ནུས་པ་དེ་མདུན་ན་བཞུགས་པའི་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་བསམ་པའི་དད་པ། འཇིགས་པ་དང་དད་པ་གཉིས་ཀྱི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་མཆིའོ་བསམ་པ་ཅིག་སྐྱེས་དང་། འོ་ཡ། ད་དེ་ནས་རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་བསམ་པ་གཅིག་བྱས། དེ་ནས་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་ཀྱང་བདེ་བས་ཕོངས་ནས་ཨ་ནི་བས་བདེ་བ་མེད་པའི་ཐོག་ནས་ཨ་ནི་ཅིག་ཉམ་ཐག་པར་གྱུར་པ། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་པའི་བྱམས་པ་ཅིག་སྒོམ། དེ་ནས་འདིའི་གཞུག་གུ་དེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ་མང་པོ་ཅིག་ཡོད་ཙང་། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ་ཆེན་པོ་ཅིག་སྒོམ། དེ་ནས་འདིའི་གཞུག་གུ་དེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱ། སྡུག་བསྔལ་དང་བྲལ་བ་བདག་གིས་བྱ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཅིག་བསྐྱེད། དེ་ནས་འདིའི་གཞུག་གུ་དེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གི་ཡིན། སྐབས་སུ་བབ་པ་ནང་པ་སངས་རྒྱས་པའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་བསམ་པ་བྱས། འོ་ཡ། ད་སྐྱོར་ཤོག་ཨོ། སངས་རྒྱས་ཆོས། དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཁྱེད་རང་ཚོ་བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས་གསུང་གི་རེད། ངས་བདག་གིས་ཆོས་བཤད་བགྱིས་པའི་ཟེར་གི་རེད། བླ་མ་དང་སློབ་མའི་འབྲེལ་བ་མ་ཆགས་ན་བདག་གིས་སྦྱིན་སོགས་བགྱིས་པའི་གཅིག་པོ་སྐྱོར། བླ་མ་དང་སློབ་མའི་འབྲེལ་བ་ཆགས་ཚར་བའི་གཞུག་གུ་ལ་ཨ་ནི་རང་གི་བླ་མའི་འདུ་ཤེས་བཞག་ནས་ཆོས་སྨྲ་བ་པོ་ལ་རང་གི་བླ་མའི་འདུ་ཤེས་བཞག་ནས་ཆོས་ཉན་གྱི་ཡིན་བསམ་ན་གཞུག་གུ་ངེད་ཀྱིས་ལུང་དང་ཁྲིད་ག་རེ་འདོན་པ་ཚང་མ་ཁྱེད་རང་ཚོ་ལ་ཡང་ཐོབ་འགྲོ་གི་ཡོད་རེད། ནང་ཆོས་འགྲེལ་བཤད་ཙམ་མ་ཡིན་པ་ལུང་དང་ཁྲིད་ཀྱི་བྱིན་རླབས་ཐམས་ཅད་ཐོབ་དགོས་པ་རེད། འོ་ད་འདི་ཡིན་པ་དང་འོ་འདི་སུ་ངེད་ཀྱིས་ཡང་བདག་གིས་ཆོས་བཤད་ཟེར་དུས་ད་འདི་གི་དེ་ཚང་མ་ངེད་ཀྱི་སློབ་མ་ཡིན། དེ་དག་ལ་ཡང་སངས་རྒྱས་བཅོམ་ལྡན་འདས་ནས་ཉེ་བར་བརྒྱུད་པའི་ལུང་དང་ཁྲིད་ཀྱི་བྱིན་རླབས་ཐམས་ཅད་ཨ་ནི་ཕུལ་གྱི་ཡོད་བསམ་པ་སྦྱིན་པ་བཏང་གི་ཡོད་བསམ་པ་བྱེད་ཀྱི་རེད་བ། ཡག་པོ་ཡོད་རེད། འོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ་ཨ་ལེ་སྔོན་ལ་འདི་བྱས། ད་འདི་ནས་ད་རིང་ཉི་མ་དང་པོ་ཡིན་ཙང་ཤེས་རབ་སྙིང་པོ་ཅིག་ང་རང་ཚོ་ཆོས་བྱེད་པ་ལ་བར་ཆད་མ་ཡོང་བའི་ཆེད་དུ་ཤེས་རབ་སྙིང་པོ་སྐྱོར་ཡ་བྱས། འདི་སྟབས་བདེ་པོ་ཡོད། ད་གིན་དེབ་བཀྲ་བ་ཅིག་ཕུལ་སོང་ང་། ཉིན་རེའི་ཉམས་ལེན་ལབ་ཡ་ཅིག་ཡོད་རེད། འོ་འདི་གི་ཤོག་གྲངས་ནང་ལ། ཨ་ནི་ཐ་མ་ཐ་མ་དེ་བ་ཅིག་ལ་གསུང་ཆོས་སྐབས་ཀྱི་འདོན་དབྱངས་ཞལ་འདོན་བསྡུས་པ་160་ལ་གཟིགས་དང་། 160། 160་འདུག་བ། ད་འདི་ཚོ་ངོ་ལ་161་འདུག་བ། 161་ལ་ད་ཤེས་རབ་སྙིང་པོ་ཟེར་ཞིག་འདུག་བས། འོ་དེ། ད་སང་ཉིན་ང་ཚོ་སྒང་ནས་མར་སྐྱོར་ཡ་ཡིན། ད་ད་རིང་འདིར་མར་སྐྱོར། ཨོ། རྒྱ་གར་སྐད་དུ་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་ཀྱི་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་བཅོམ་ལྡན་འདས་རྒྱལ་བའི་བཀའ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་དོན་རྒྱ་མཚོ་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། རྣམ་པར་ཐར་པའི་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤ་ར་དྭ་ཏིས་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི། རིགས་ཀྱི་བུ་རིགས་ཀྱི་གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏི་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པ་ཉིད་དེ། མཚན་ཉིད་མེད། གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་ རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་། ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་གཤེགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་ཆེན་པོས་བླ་ན་མེད་པའི་སྔགས་མི་མཉམ་པ་དང་མཉམ་པའི་སྔགས་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་མི་ཟད་པའི་ནང་བདེན་པ་ཞེས་པ་བྱ་སྟེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ། རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་། ཤ་ར་དྭ་ཏིའི་བུ་དག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་། དུ། ན་མོ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། ཁྱེད་རྣམས་ལ་ཕྱག་འཚལ་བའི་མཐུ་དང་ནུས་པ་ལ། བདག་ཅག་གི་བདེན་པའི་ཚིག་འདི་དག་འགྲུབ་པར་གྱུར་ཅིག། ཇི་ལྟར་སྔོན་གྱི་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ། ཚིག་ཁ་ཏོན་དུ་བྱས་པའི་མཐུ་དང་ནུས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་ཕྱིར་བཟློག་པ་དེ་བཞིན་བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དོན་ཟབ་མོ་ཡིད་ལ་བྱེད་པ་ལ་བརྟེན་ནས་ནོ། འཁོར་དང་བཅས་པའི་དམ་པའི་ཆོས་སྒྲུབ་པའི་སྤང་བྱ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པར་གྱུར་ཅིག། མེད་པར་གྱུར་ཅིག། ཞི་བར་གྱུར། རབ་ཏུ་ཞི་བར་གྱུར་ཅིག། རྫོགས་པའི་བྱང་ཆུབ་སྒྲུབ་པ་ལ་ཕྱི་དང་ནང་གི་འཚེ་བ་བར་དུ་གཅོད་པ་ཐམས་ཅད་ཉེ་བར་ཞི་བར་མཛད་དུ་གསོལ། བྱས། འོ་ཡ། ད་མཎྜལ་ཅིག་ཕུལ་དགོས། 167ལ་གཟིགས་ཡ། ཐིག་ཕྲེང་དྲུག་པ་དེ། 167 ཐིག་ཕྲེང་དྲུག་པ་དེ། ཨོཾ་ཞིང་ཁམས་ཕུལ་བར་ཞུ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས། ཨོཾ་བཛྲ་རི་ཀེ་ཨཱཿཧཱུྃ། ཅེས་བྱ་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་། ལུས་ལྡན་དང་ལམ་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་དཔག་བསམ་གྱི་ཤིང་དལ་འབྱོར་ཡོད་པ་མ་ལུས་པ་བས། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུ། སྐྱེས་མ། ཕྲེང་བ་མ། གར། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ་རིན་པོ་ཆེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་མ་ཚང་བ་མེད་པ། དེ་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་འབུལ་བར། ལྷ་ཚོགས་འཁོར་དང་བཅས་པ། ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་སེམས་ཅན་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཤེལ་ཆུ་ཤེལ་མེ་ཏོག་གྲངས། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། ཤོག། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས། རིན་ཆེན་མཎྜལ་བཟང་པོའི་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ནས་ བྱིན་གྱིས་བརླབ་ཏུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རྡོ་རྗེ་འཆང་གི་གོ་འཕང་མྱུར་དུ། ཡི་དམ་གུ་རུ་རཏྣ་མཎྜལ་གང་ནི་ཡང་དག་ཡ་མེད་བྱས། ཨ་ལས་འདི་ན་འདི་འདྲ་ཅིག་འདུག་བ། ཨོ་ད་འདི་ཡང་ཅིག་སྐྱོར་བཞག་འདི། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་གང་ནི་ཡང་དག་ཡ་མེད། ཨོ་ཡ། ད་འདི་ཡན་ཆད་ཀྱི་སྔོན་འགྲོ་ཀུན་སློང་བཅོས་པ་ཟེར་ཡ་དེ་གྲུབ་པ་བྱས། ན་ནིང་ཞུས་ཡོད་པ། ཆོས་ཀྱི་བྱ་བ་ག་འདྲས་བྱེད་ན་ཡང་གསུམ་ཚང་དགོས་རེད། སྔོན་འགྲོ་རྣམ་པར་དག་པ། དངོས་གཞི་རྣམ་པར་དག་པ། མཇུག་རྣམ་པར་དག་པ། ད་སྔོན་འགྲོ་རྣམ་པར་དག་པ་དེ་གཙོ་བོ་ཀུན་སློང་བཅོས་ཡ་དང་དེ་གྱད་དེ་བྱས། ད་དངོས་གཞི་རྣམ་པར་དག་པ་དེ། ཨ་ནི་ཆོས་བཤད་མཁན་གྱི་ངོས་ནས་ཡིན་ན་ཡང་། ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་བསྟན་བྱས་ནས། ཀུན་སློང་རྣམ་པར་དག་པའི་སྟེང་ནས། སངས་རྒྱས་ཀྱིས་གསུངས་པའི་གསུང་རབ། བཀའ་འགྱུར་བསྟན་འགྱུར་གྱི་དགོངས་པ་དང་མཐུན་པའི་ཐོག་ནས་ཆོས་བཤད་དགོས་ཡ་དེ་རེད། གང་བྱུང་མང་བྱུང་ཆོས་བཤད་ན་འགྲིག་གི་མ་རེད། ད་ཁྱེད་རང་ཚོ་ཆོས་ཉན་མཁན་གྱི་ངོས་ནས་ཡིན་ན་ཡང་གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་གནོད་བྱེད་བྱ་བར་བཤད་གསུངས་པ་ནང་བཞིན་བློ་གཟུ་བོར་གནས་པ། བློ་གྲོས་དང་ལྡན་པ། དོན་དུ་གཉེར་བ། ཨ་ནི་འདིའི་སྒང་ལ་ཡ་ད་བླ་སློབ་ཀྱི་འབྲེལ་བའི་ཐོག་ནས་གནང་གི་ཡོད་ཙང་ཨ་ནི་དད་པ་དམ་ཚིག་གཡོ་བ་མེད་པ། འོ་ནི་འདིའི་སྒང་ལ་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་དང་ལྡན་པའི་ཐོག་ནས་ཉན་དགོས་པ། འོ་ད་འདི་གྱད་འདི་གནང་རྒྱུ་བྱས་ནས་ད་ང་ཚོ་དངོས་གཞི་འགོ་བཙུགས་ཡ་ཡིན་ད། ད་དེ་ལ་ད་བདུན་པ་དེ་གཟིགས་ཤོག་བ། དེབ་ཕྲེང་བདུན་པ། འདི་མཚན་འདི་བྲིས་འདུག་བ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན། དཔལ་ནཱ་ལེནྡྲ་ཡི་མཁས་པའི་སྒོམ་ཁྲིད་ཅེས་བྱ་བ་བཞུགས་སོ། ད་འདི་ཡིན་ད། དེབ་བདུན་པ་དེ། ནང་ཆོས་དེབ་ཕྲེང་བདུན་པ། ད་དང་པོ་དེ་ཞུ་བ། ཁྱེད་རང་ཚོ་འདི་རྒྱབ་ལོགས་ལ་ཅིག་གཟིགས་ད། དེབ་བདུན་པ་འདི་གི་རྒྱབ་ལོགས་དེ་གཟིགས་ཨ། ད་མ་གཞི་ཁྱད་མི་འདུག་འདི་ངས་ད་འདོད། ཐུན་མཚམས་ལ་བྱས་ན་དུས་ཚོད་འགོར་རོགས་ཡིན་པ་འདྲ་དེ་བཞག་ཞུ། ད་འདི་འདྲ་མང་བྱས། ད་འདི་ནང་ལོགས་ཀྱི་ཤོག་གུ་དེ་འདྲ་ཞིག་འདུག་བས། ཨང་གྲངས་ཤོག་གུ་དང་པོ་ནས་གཟིགས་ཨ། ཨིན་ཇི་ཨང་གྲངས་ཤོག་གུ་གཉིས་པའི་གི་མདུན་དེ་འདུག་བ། གླེང་བརྗོད་མར་འགྲོ་ཚར་ནས་དཀར་ཆག་དང་གླེང་བརྗོད་ཚར་ནས་ཨིན་ཇི་ཨང་གྲངས་ཟེར་ན་འགྲིག་གི་རེད། ཨིན་ཇི་ཨང་གྲངས་གཉིས་པའི་མདུན་དེ་ལ་དང་པོ་འདུག་བ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཟེར་ཞིག་འདུག་བས། འདུག་བ། རྙེད་སོང་བ། ད་དེ་ནས་ཁྱེད་ཚོ་སྨྱུ་གུ་གྲ་སྒྲིག་བྱས་ཤོག་བ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་དཔལ་ནཱ་ལེནྡྲའི་མཁས་པའི་སྒོམ་ཁྲིད་ཅེས་བྱ་བ་ལས་སྟོད་ཆ་བཞུགས་སོ་འདུག་བས། དེ་ནས་དེབ་དེ་མཉམ་དུ་སྐུ་མདུན་སྐུ་པར་ཡོད་བསྡད་པའི་གི་བུག་མཱག་ལ་ནས་རྟགས་རྒྱག་ཡ་ཡོད་རེད། འོ་དེ་ཟུར་དུ་བཏོན་བཞག་ཨ་ནི་མཚམས་ག་བ་སླེབས་སོང་ལམ་སང་རྟགས་བརྒྱབ་བཞག་ན་རེད་བ། ཤོག་གུ་དེབ་གསར་པ་དེ་ནང་ལ་ཡོད་རེད། ཡ། འོ་ཡ། ད་དེ་ནས་དང་པོ་ཉིད་ལ་ཡ་མདོར་བསྡུས་ཅིག་འདི་ཞུ་གི་ཡིན། ན་མོ་ཏསസ་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། བུདྡྷམ་ཤར་ཎམ་གཆఛ་མི། དྷརྨམ་ཤར་ཎམ་གཆ‌ཱ་མི། སངྒྷམ་ཤར་ཎམ་གཆ‌ཱ་མི། ཞེས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་ལ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་གིས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་ཐུགས་བརྩེ་བ་ཆེན་པོས་ཨ་ནི་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐའ་དག་ལས་བསྒྲལ་བ་དང་བདེ་བ་མཐའ་དག་དང་ལྡན་པ། དེ་འདྲའི་ཅིག་གི་ད་ཡོང་བའི་ཆེད་དུ་ཨ་ནི་ སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་དེ། ཕྱི་ལོགས་ལ་མེད་པ། ནང་སེམས་ལ་ཐུག་གི་ཡོད་པ་དང་། སེམས་ཀྱི་ནང་ལོགས་ནས་ཡང་སེམས་བཟང་བ་སེམས་ངན་པ། ཨ་ནི་བཏང་སྙོམས་ལུང་མ་བསྟན་གསུམ་གྱི་ནང་ནས་ད་སེམས་སྡུག་ག་འདི། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་དེ་སེམས་སྡུག་ག་འདི་ལ་ཐུག་གི་ཡོད་པ། སེམས་སྡུག་ག་ཟེར་དེ་ལ་ཡང་ཨ་ནི་མང་པོ་ཅིག་ཡོད་པའི་ནང་ནས་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་ལ་སོགས་པ། ནང་པ་སངས་རྒྱས་པའི་སེམས་ཁམས་རིག་པ་ཟེར་གྱི་ནང་ལ་མང་པོ་ཅིག་ཡོད། དེའི་ནང་ནས་ད་སྡུག་བསྔལ་གྱི་རྩ་བ་བྱེད་མཁན་དེ་ལ་ཨ་ནི་བདག་ཏུ་ལྟ་བའི་ལྟ་བ་བདག་འཛིན་མ་རིག་པ་ཟེར་གཅིག་དང་། གཞན་ལས་ཀྱང་རང་གལ་ཆེ་བར་ལྟ་བའི་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ད་འདི་གཉིས་ལ་ཡང་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲས་ཅིག་གསུངས་པ་ཡིན་ན་ཡང་དམིགས་ཡུལ་མཐར་ཐུག་དེ་ཨ་ནི་སྡུག་བསྔལ་གྱི་རྩ་བ་བྱེད་མཁན་གྱི་བདག་འཛིན་དེ་མེད་པ་བཟོ་ཡ་གཅིག་དང་། རང་གཅེས་འཛིན་དེ་མེད་པ་བཟོ་ཡ་དེའི་ཆེད་དུ་ཨ་ནི་ཆོས་ཀྱི་འཁོར་ལོ་གསུངས་བསྡད་པ་ཤ་སྟག་རེད། འདི་འདྲ་ཡིན་པ་ཡིན་དུས་ཙམ་པ། བཅོམ་ལྡན་འདས་ཀྱིས་ཨ་ནི། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་ཟེར་གྱི་དམ་པའི་ཆོས་སྟོན་ཡ་དེ་འདི་འདྲ་ཞིག་ཡིན་པ་རེད། ད་སྟོན་པ་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་གསུངས་པ་རེད་ཞེས་པའི་དམ་པའི་ཆོས་འདི་ལ་ཨ་ནི། བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ཅིག་ཆོས་གསུང་སྟངས་དེ། སོ་སོའི་སེམས་རྒྱུད་མ་དུལ་ནས་ཨ་ནི་སེམས་ཅན་གཞན་ལ་ཡང་ཨ་ནི་སེམས་རྒྱུད་འདུལ་བའི་ཆེད་དུ་ཆོས་གསུང་བ་རེད་མི་འདུག་བ། བྱས་ཙང་བཅོམ་ལྡན་འདས་ཁོ་རང་གི་ངོས་ནས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་ནས་གསུང་བ་ནང་བཞིན། ཐོག་མར་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་བདེ་བ་སྡུག་བསྔལ་གྱི་གནས་ཚུལ་ཞིབ་འཇུག་བྱས། དེ་ནས་སྡུག་བསྔལ་གང་ལས་བྱུང་བའི་རྒྱུ་རྩད་གཅོད་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་ར་འཕྲོད་ཡོང་དུས་དེ་མེད་པ་བཟོ་ཡ་ལ་ཨ་ནི་ག་རེ་དགོས་ཀྱི་འདུག་བ་ཟེར་ཡོང་དུས་ཨ་ནི་དེ་འདྲའི་མེད་པ་བཟོ་བ་ལ་སེམས་དེ་དུལ་དགོས་ཀྱི་འདུག་ད་སེམས་དུལ་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ཨ་ནི་གཞི་ནས་ཐོག་མར་ཨ་ནི་བྱམས་པ་དང་སྙིང་རྗེ་གི་རྩ་བ་བྱས་པའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འདི་གིས་ཡང་སེམས་གང་ལ་གང་འཚམ་ཅིག་དུལ་ཡོང་གི་རེད། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་མ་ཡིན་པ། ཕ་རོལ་ཏུ་ཕྱིན་པ་དྲུག་ལ་ཡང་བསླབ་བྱས། དེ་ཡང་ཉི་མ་གཅིག་དང་བདུན་ཕྲག་དང་ཟླ་བ་དང་ལོ་དེ་འདྲས་མ་ཡིན་པ། བསྐལ་པ་ནས་བསྐལ་པ་ལ་ཡང་བསྐལ་ཆེན་གྲངས་མེད་གསུམ་གྱི་ནང་ལ། ཨ་ནི། སྦྱིན་པ་ལ་སོགས་པའི་ཕར་ཕྱིན་དྲུག་གི་ནང་ལ་ཕར་ཕྱིན་དྲུག་དང་འབྲེལ་བའི་ཨ་ནི་བསོད་ནམས་ཀྱི་ཚོགས་རིགས་དེ་བསགས། ཡང་ཕར་ཕྱིན་དྲུག་གི་ནང་ལ་ཡོད་པའི་ཤེས་རབ་ཀྱི་ཕར་ཕྱིན་དང་འབྲེལ་བའི་ཐོག་ནས་ཡེ་ཤེས་ཀྱི་ཚོགས་དེ་བསགས། འདུག་བྱས་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཨ་ནི་གསོག་གིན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 ་བྱས་ནས་བསྐལ་པ་ནས་བསྐལ་པ་ལ་ཡང་སྐུ་ལས་བསྐྱོན་ནས་ཨ་ནི་མཐར་ཨ་ནི་ཅིག་གིས་ད་རང་གི་སེམས་རྒྱུད་ཀྱི་སྟེང་གི་སྒྲིབ་པ་གཉིས་སྤངས་པའི་ཨ་ནི་སྤངས་པའི་ཡོན་ཏན། སྤངས་པའི་ཡོན་ཏན། སྤངས་པ་མཐར་ཕྱིན་པའི་ཡོན་ཏན། སངས་ཞེས་པའི་ཡོན་ཏན་དེ་དང་གཅིག་རང་གི་སེམས་རྒྱུད་ཀྱི་ཐོག་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཆོས་ཤེས་པའི་ཤེས་རབ་དེ་ཡར་རྒྱས་བཏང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 ་ནས་ཨ་ནི་རྟོགས་པ་མཐར་ཕྱིན་པ། ཨ་ནི་ཅིག་སངས་རྒྱས་ཀྱི་ས་ཡི་རྒྱས་པའི་ཡོན་ཏན་ཟེར་ཏེ། གང་ལྟར་སངས་པའི་ཡོན་ཏན་དང་སངས་པའི་ཡོན་ཏན་ཏེ་སྤངས་པ་མཐར་ཕྱིན་པའི་ཡོན་ཏན་དང་རྒྱས་པའི་ཡོན་ཏན་ཞེས་པ་དེ་རྟོགས་པ་མཐར་ཕྱིན་པའི་ཡོན་ཏན། དེ་འདྲའི་གི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཟེར་གྱི་ཡོན་ཏན་ཅིག་ཐོབ་ཡོང་དུས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཟེར་ཡ་དེ་ད་འདུག་སེ་བྱུང་བ་རེད། འདུག་སེ་བྱས་ནས་སངས་རྒྱས། དེ་འདྲ་ཡིན་ཙང་རང་གི་རྒྱུད་ཆ་ཚང་དུལ་བར་བྱས་ནས་ཨ་ནི་གཞི་ནས་ད་སེམས་ཅན་གཞན་ལ་ཕན་བཏགས་ཡ། ད་དེ་ལ་ཡང་ཐེག་པ་ཆེན་པོའི་ལུགས་ལ་སྔ་མ་ནས་སངས་རྒྱས་ཚར་རེད་དེ། ཡང་སངས་རྒྱས་པའི་མཛད་པ་བསྟན་པའི་ཆེད་དུ་ཨ་ནི་གང་ལྟར་མཛད་པ་12་ཟེར་ཅིག་སྟོན་ཡའི་ཆེད་དུ་བྱས་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཅིག་ཐོག་མར་དགའ་ལྡན་གྱི་གནས་ནས་འཛམ་བུ་གླིང་དུ་འཕོ་བའི་མཛད་པ་ཟེར་དེ་འདྲ་ཅིག་མཛད། དེ་ནས་མར་བྱས་ནས་ཨ་ནི་ཅིག་གི་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། དེ་ནས་སྐུ་འཁྲུངས་པའི་མཛད་པ། དེ་ནས་ཅིག་གི་དེའི་གཞུག་གུ་ལ་ཡ་ཨ་ནི་བཙུན་མོ་འཁོར་གྱིས་རོལ་པའི་ག་རེ་ཟ། རིག་པའི་གནས་ལ་མཁས་པའི་མཛད་པ། དེ་ནས་བཙུན་མོ་འཁོར་གྱིས་རོལ་པའི་མཛད་པ། དེ་གྱད་དེ་གྲུབ་ནས་ཨ་ནི་ངེས་པར་འབྱུང་བའི་བསམ་པ་སྐྱེས་ནས་ཨ་ནི་ཅིག་གིས་རབ་ཏུ་བྱུང་བའི་མཛད་པ། དེ་ནས་ངེས་འབྱུང་དཀའ་བ་སྤྱད་པའི་མཛད་པ། དེ་ནས་བྱས་ནས་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ། ཨ་ནི་དེ་ནས་བྱས་ནས་ཨ་ནི་ཅིག་གིས་ས་ག་ཟླ་བ། ད་ད་ལན་ང་རང་ཚོ་ས་ག་ཟླ་བ་རེད་བ། ས་ག་ཟླ་བའི་གི་ཨ་ནི་ཚེས་14གི་དགོང་དག་སྲོད་ལ་བདུད་བཏུལ། དགུང་ལ་མཉམ་པར་བཞག་ས་ག་ཟླ་བ་གི་ཚེས་15གི་ཐོ་རངས། ཨ་ནི་ཅིག་གིས་ཟད་མི་སྐྱེ་ཤེས་པའི་ཡེ་ཤེས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་གྱུར་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་མཛད་གནང་ཡིན་པ་རེད། འོ་ད་འདུག་སེ་བྱས་ནས་སངས་རྒྱས་ཀྱི་མཛད་པ་མཛད། ས་ག་ཟླ་བའི་ཚེས་པ་15དེ་ལ་ཨ་ནི་དུས་ཆེན་གསུམ་འཛོམས་ལབ་ནས་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་ཡང་འཁེལ་གྱི་ཡོད་རེད། ཨ་ནི་ཅིག་གིས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཡང་འཁེལ་གྱི་ཡོད་རེད། མྱ་ངན་ལས་འདས་པའི་མཛད་པ་ཡང་འཁེལ་གྱི་ཡོད་རེད། འདུག་སེ་བྱས་ནས་འོ་འདུག་བྱས་རེད། དེ་ཡིན་ཙང་ང་ཚོ་ས་ག་ཟླ་བ་རྩ་ཆེན་པོ་བརྩི་ཡ་དེ་དེ་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ས་ག་ཟླ་བ་དེ་ཧ་ཅང་གི་རྩ་ཆེན་པོ་བརྩིས་ནས་ས་ག་ཟླ་བའི་གི་དུས་ཚོད་དེ་ལ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ལ་ཡ་འབད་བརྩོན་བསྟེན་ཡ་དེ་འདྲའི་གི་འཆར་གཞི་བཏིང་། ཨ་ནི་དེ་བ་མ་ཎི་གསོག་སྒྲུབ་བྱེད་ཡ་གི་མཚོན་པས། ཨ་ནི་ད་ན་ནིང་དང་ད་ལོ་འདྲ་བོ་ཆ་བཞག་ན་ཨ་ནི་ནང་ཆོས་ངོ་སྤྲོད། ནང་པའི་སྒོམ་ཉམས་ལེན། ལུང་དང་ཁྲིད། ཐེག་ཆེན་གསོ་སྦྱོང་། ད་དེ་འདྲའི་གི་པའི་རྣམ་པ་ཚོ་གི་འཆར་གཞི་བཏིང་པ་དེ། དངོས་གནས་དྲང་གནས་ཀྱི་ད་དོན་དང་ལྡན་པ་ཅིག་ཆགས་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ཁྱེད་རང་ཚོ་ཚང་མ་ལས་བྱེད་ཡིན་ན་ཡང་འདྲ། གཅིག་གི་མི་མང་ཡིན་ན་འདྲ། ཚང་མ་རྡོག་རྩ་གཅིག་སྒྲིལ་ཞེ་པོ་འདུག་བ། མི་རིགས་ཀྱི་ཨ་ནི་གཅིག་གི་ཞེན་ཁོག་གི་ཐོག་ནས་ཆགས་སྡང་མེད་པ། གཅིག་གི་དེ་ནང་བཞིན་གྱི་ཆོས་ལུགས་དང་ཆོལ་ཁ་དང་དེ་འདྲས་ཀྱི་པའི་ཉེ་རིང་ཆགས་སྡང་མེད་པ། ཚང་མ་བལ་ཁོ་རང་རྡོག་རྩ་གཅིག་སྒྲིལ་བྱས་ནས་ཡ་གི་འཐུས་མི་དེ་ཚོ་དང་རང་བདེན་ཚོགས་ཆུང་དེ་ཚོ་སྒང་ལ་བཞུགས་མཁན་དེ་ཚོ་གིས་འཆར་གཞི་བཏིང་། སྒྲིག་གཞི་འདྲ་པོ་ཅིག་བཟོས། དེ་བྱས་ནས་མི་མང་ལ་ཁྱབ་བསྒྲགས་བྱས། མི་མང་གིས་ཡང་ད་ག་རང་ཅི་གསུང་བཀའ་སྒྲུབ་བྱས། འདུག་བྱས་ནས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཅིག་གིས་ཟ་ན་ཟ་མཉམ། བཏུང་ན་བཏུང་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་བྱས་ནས་འདུག་སེ་གནང་གི་ཡོད་པ་འདི། ཨ་ནི་ཞེ་དྲག་ཡག་པོ་རེད། དེ་འདྲའི་ངང་ནས་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ཅིག་བྱེད་ཡོང་དུས་སྤུས་དག་པོ་དང་རླབས་ཆེན་པོ་ཅིག་བྱེད་ཐུབ་ཀྱི་རེད། འོ་ད་དེ་འདྲ་ཡིན་དུས་ཁྱེད་ཚོས་དེ་འདྲ་ཅིག་གནང་གི་འདུག་བ། འོ་ད་དེ་གནང་ཡ་དེ་འགྲིག་ཤག་ཟེར་ཡ་ཅིག་ད་ཞུ་ཡ་རེད། ཨོ་བྱས་ཙང་དེ་འདྲ་ཡིན་ཙང་ད་ས་ག་ཟླ་བ་གི་དུས་ཁྱད་པར་ཅན་དེ་བྱས། དེ་ནས་མངོན་པར་རྫོགས་པར་སངས་རྒྱས་ནས་ལམ་སང་བཅོམ་ལྡན་འདས་ཀྱིས་ཡང་ཆོས་གསུངས་ཡོད་མ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། གསུངས་ནས་རེ་ཞིག་ཆོས་གསུངས་པའི་དུས་ལ་མ་བབ་པ་ཡིན་ཙང་། ཨ་ནི་ནགས་ལ་ཡ་བཞུགས་བྱས་ཏིང་ངེ་འཛིན་བསྒོམས་ནས་བསམ་གཏན་ལ་ཡ་མཉམ་པར་བཞག་བྱས་བྱས་ཨ་ནི་བཞུགས་ཡིན་པ་རེད། ད་འདི་དུས་ཙམ་པ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བྱས་ནས་ཅིག་གི་ཨ་ནི་ཟབ་པ་ཞི་བ་སྤྲོས་པ་བྲལ་བ་གསུམ་དེ་ཚིག་དེ་བེད་སྤྱོད་བཏང་འདུག་བ། དེ་འདྲའི་གི་ཆོས་ཅིག་ངས་རྙེད་སོང་། དེ་ད་ལྟ་བསྟན་པའི་དུས་ཚོད་མི་འདུག་གསུངས་རེད། ད་གཞུག་མ་བོད་ཟླ་དྲུག་པའི་ཚེས་པ་4ལ་ཡར་སླེབས་ཡོང་དུས། དེ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་དུས་ཚོད་ཅིག་ཡང་སླེབས། དེ་ནས་ཚངས་པ་དང་བརྒྱ་བྱིན་དེ་ཚོ་ཚེ་རིང་པོ་ཞེ་པོ་ཅིག་རེད་བ། བྱས་ཙང་ད་ཚངས་པ་དང་བརྒྱ་བྱིན་དེ་ཚོས་ཀྱིས་བདག་ཅག་གི་སྟོན་པ་སྔར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་ཚོ་མཁྱེན་གྱི་ཡོད་རེད། ད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡང་མཁྱེན་པ་རེད། བྱས་ཙང་ཀ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡ་དེ་ག་རེ་བྱས་ནས་བསྐྱེད་པ་རེད་ལབ་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཡ་དང་བདེ་སྐྱིད་ལ་བཀོད་པའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་སེམས་བསྐྱེད་རེད་བ། ཐུགས་བསྐྱེད་རེད་བ། ད་ཐུགས་བསྐྱེད་པ་ནང་བཞིན་ད་སངས་རྒྱས་ཚར་བ། ད་སངས་རྒྱས་ཚར་བ་ཡིན་ཙང་སྔར་ཐུགས་བསྐྱེད་པ་ནང་བཞིན་སེམས་ཅན་ལ་ཕན་བཏགས་དགོས་དུས། དེ་ནས་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་གིས་ཨ་ནི་ཅིག་གིས་གསེར་གྱི་འཁོར་ལོ་རྩིབས། ཨ་ནི་གསེར་གྱི་འཁོར་ལོ་དང་ཆོས་དུང་ཆོས་ཀྱི་དུང་། འོ་དེ་འདྲའི་གཏམ་བསྣམས་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ལ། ཨ་ནི་ཁྱེད་རང་སྔར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་ཐུགས་བསྐྱེད་པ་རེད། བསྐྱེད་པ་ནང་བཞིན་ད་ལྟ་སངས་རྒྱས་པ་རེད། ད་ཁྱེད་རང་སེམས་ཅན་ལ་ཡ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་བབ་ཤག་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་ནས་དེ་ནས་གསོལ་བ་བཏབ། དེ་གསོལ་བ་བཏབ་ཡོང་དུས་བཅོམ་ལྡན་འདས་ཉིད་ཀྱིས་ཀྱང་འོ་ད་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ལ་བབ་པ་གཟིགས་ནས། ཨ་ནི་ངས་མ་ད་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡིན་ཟེར་ནས་ཞལ་བཞེས་གནང་ནས། ཨ་ནི་གཞི་ནས་ཅིག་གི་ ཝཱ་ར་ཎ་སི་ལ་ཡ་ཨ་ནི་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་དེ་བདེན་པ་བཞི་ལ་སོགས་པའི་ད་ཆོས་ཀྱི་འཁོར་ལོ་གང་ལྟར་བྱང་ཕྱོགས་སོ་བདུན་ཟེར་ཆོས་ཡོད་རེད། འོ་ད་དེ་འདྲས་ཀྱི་དེ་ནི་ཆོས་ཀྱི་ཅིག་གི་བདེན་པ་བཞི། བདེན་པ་བཞི་དང་ཨ་ནི་རྟེན་འབྲེལ་ཟེར་ཡ་འདྲ་པོ་དང་ད་ཁམས་བཞི་ཟེར་ཡ་འདྲ་པོ་དང་ཟས་ཟེར་ཡ་འདྲ་པོ་དེ་འདྲས་ཡོད་རེད། འོ་ད་གང་ལྟར་གཙོ་བོ་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་དེའི་སྐོར་ལ། ད་འདི་གི་ཟབ་ཞི་སྤྲོས་བྲལ་ཞེས་པའི་གསུམ་གྱི་ནང་ནས་ཟབ་པ། ཨ་ནི་བདེན་པ་བཞི་གི་ཆོས་ཚུལ་དེ་ད་གསུངས་ཡིན་པ་རེད། དེ་དུས་ཟབ་པ། བདག་མེད་པ། ནང་པ་ཐུན་མོང་གི་ཨ་ནི་ཅིག་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ཨ་ནི་བདག་མེད་པ་བདག་མེད་པ་སྟོང་པ་འོ་ད་དེ་གསུངས། གང་ལྟར་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བའོ་ཟེར་ཡ་གི་འོ་ད་དེ་འདྲའི་གི་ད་ཆོས་དེ་གསུངས། ད་དེ་ནས་ཡང་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་བྱ་རྒོད་ཕུང་པོ་རི་ལ་ཡ་ཨ་ནི་ལས་དག་པའི་གདུལ་བྱ། དེ་ནང་ནས་ཀྱང་ཐེག་པ་ཆེན་པོའི་གི་ཆོས་ཀྱི་སྐལ་བ་དང་ལྡན་པ། འོ་དེ་འདྲའི་གི་གདུལ་བྱ། བྱམས་འཇམ་དབྱངས་ལ་སོགས་པ་ཨ་ནི་དེ་དག་ལ་ཡང་ད་གིན་བདེན་པ་བཞི་དེ་ཀུན་གཞི་ཀོ་ཀོ་དེ་ན་ལ་སོགས་པ་ཨ་ནི་གདུལ་བྱ་ལ་གསུངས། ད་འཁོར་ལྔ་སྡེ་བཟང་པོ་ལ་སོགས་པ་ལ་གསུངས། ད་དེ་ནས་བྱ་རྒོད་ཕུང་པོ་རི་ལ་ཡ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ཨ་ནི་གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཀྱི་འཁོར་ལོ་དེའི་སྐོར་གནང་། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་སྐྱོར་ཡ་དང་ཤེས་རབ་སྙིང་པོ་དང་དེ་ཚོ་ཁྲིད་དེ་རེད། ད་དེ་ནང་ལ་ཨ་ནི་ཆོས་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ལབ་ན། དངོས་བསྟན་སྟོང་ཉིད་ཀྱི་རིམ་པའི་སྐོར་བྱས། སྦས་དོན་མངོན་རྟོགས་ཀྱི་རིམ་པ་བྱས་ནས་གཉིས་གསུངས་རེད། དངོས་བསྟན་སྟོང་ཉིད་དེ་ནང་ལ་སྟོང་ཉིད་བཞི་སྐོར། སྟོང་ཉིད་ཨ་ལི་གཉིས་ལ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་སྟོང་ཉིད་གཉིས། དེ་ནས་སྟོང་པ་ཉིད་བཞི། སྟོང་ཉིད་16། སྟོང་ཉིད་20། འོ་དེ་ཚོ་མར་གསུངས། དཔེར་ན་ཤེས་རབ་སྙིང་པོ་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དེ་ནས་མར་བྱས་ནས་གསུང་གི་འདུག་བ། འོ་ད་དེ་འདྲའི་བཟོ་འདྲ་བྱས་ནས། དེ་ནས་དཔེ་ཆ་འགའ་ཤས་ནང་ལ་སྟོང་གི་ཚབ་ལ་མེད་གསུངས། གཟུགས་མེད། སྒྲ་མེད། དྲི་མེད། རོ་མེད་ཟེར་བྱས། འོ་ད་འདུག་བྱས། ད་གང་དུ་སྟོང་པ་ཉིད། དེ་དངོས་སུ་བསྟན་ནས། སྦས་དོན་ལ་ཡང་མངོན་རྟོགས་ཀྱི་རིམ་པ་ཟེར་ཏེ་ལམ། ཅིག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་གྱི་ལམ་སྐྱེ་སྟངས་ཀྱི་རིམ་པ་དེ་རེད། འོ་དེའི་གསུངས། སྦས་དོན་མངོན་རྟོགས་ཀྱི་རིམ་པ། ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ། བོ་དྷི་སྭཱ་ཧཱ་གསུངས་པ་ནང་བཞིན་གྱི་ལམ་ལྔ་ས་བཅུ་བགྲོད་སྟངས་དེ་གི་དེ། འོ་ད་དེ་གི་དེ་མར་ཅིག་གསུངས། ད་དེའི་སྐབས་ལ་གསུང་ཡས་ཀྱི་སྟོང་ཉིད་དེ་གཙོ་བོ་ག་རེ་གསུང་གི་ཡོད་རེད་ལབ་ན། གཉུག་མ་ག་ས། ཤེས་པ་ཤིན་ཏུ་ཕྲ་བའི་ཤེས་པའི་གི་རང་བཞིན་གསལ་རིག་ཙམ་དང་དེའི་སྟེང་གི་ཆོས་ཉིད་ཟེར་དེ་གཙོ་བོ་མ་གསུང་བ་བྱས། སྤྱིར་བཏང་གི་ཆོས་ཐམས་ཅད་རང་དབང་གིས་སྟོང་པའི་སྟོང་པ་རེད་ཟེར་ཡ་གི་དེའི་སྐོར་དེ་ཨ་ནི་གསུངས་ཡིན་པ་རེད། དེ་ཡིན་དུས་ཟབ་ཞི། ཟབ་བྱས་ཟབ་བྱས་ཟབ་ཞི། སྤྲོས་བྲལ་ཟེར་ཏེ་ཟབ་ཞི་སྤྲོས་བྲལ་ཟེར་གི་སྤྲོས་བྲལ་ཟེར་གི་འདུག་བ། ཟབ་ཞི་སྤྲོས་བྲལ་ཟེར་གི་སྤྲོས་པ་དང་བྲལ་བ་ཟེར་ནས། ཅིག་གིས། དགག་བྱ་བདེན་པར་གྲུབ་པའི་སྤྲོས་པ་དང་བྲལ། དགག་བྱ་འཛིན་པའི་འཛིན་པ། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་སྤྲོས་པ་དང་བྲལ། དེ་འདྲའི་གི་སྤྲོས་པ་དང་བྲལ་བའི་ཆོས་ཉིད་སྟོང་པ་ཉིད་དེ་གསུང་བ་ཡིན་པ་ཡིན་དུས་སྤྲོས་བྲལ་ཟེར་ཏེ་ཏག་ཏག་སྔ་མ། དེ་འདྲའི་ཅིག་མཁྱེན་སོང་གསུང་བ་ནང་བཞིན་ད་སྤྲོས་བྲལ་ཟེར་ཏེ་གསུངས། ད་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་འཁོར་ལོ་ཐ་མ་དེ་བསྐོར་ཡོང་དུས། ཡུལ་ཡངས་པ་ཅན་ཟེར། ཨ་ནི། ཁ་ས། དེ་འདྲའི་ཅིག་ལ། ཨ་ནི། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་གསུམ་པ་དེ་བསྐོར། ད་ཆོས་ཀྱི་འཁོར་ལོ་གསུམ་པ་དེ། སློབ་དཔོན་ཐོགས་མེད་ཀྱིས་འགྲེལ་པ་བྱས་ན་མདོ་སྡེ་དགོངས་འགྲེལ་ཟེར་དེ་གསུང་གི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་བྱས་པ་ཡིན་ན་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ། རེད་བ། ཏ་ཐཱ་ག་ཏ་གརྦྷ་སུ་ཏྲ། དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་ཟེར་འོ་དེ་གསུང་གི་ཡོད་རེད། ད་དེ་ག་རེ་ཟེར་དགོས་རེད། དེ་བཞིན་གཤེགས་པ་སྙིང་པོ་དེ་བཞིན་གཤེགས་པའི་སྙིང་པོ་ལབ་པ་དང་། སངས་རྒྱས་ཀྱི་རིགས་ལབ་པ་དང་། ཁམས་བདེ་བར་གཤེགས་པའི་སྙིང་པོ་ལབ་པ་དང་། འོ་ཨ་ནི་གཅིག་གི་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་ཡིན་པ་རེད། ད་དོན་དག་སེམས་ཅན་ཐམས་ཅད་ལ་སངས་རྒྱས་ཡས་ཀྱི་རིགས་ཅིག་ཡོད་རེད་ཟེར་ནས་གསུངས་ཡིན་པ། ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད། ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད་ཟེར་ནས་གསུངས་ཡོང་དུས། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད་ཞེས་པའི་རིགས་དེ་ག་རེ་རེད་ཟེར་དུས། མགོན་པོ་ཀླུ་སྒྲུབ་དགོངས་པ་བྱས་ན་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་ཟེར་ནས་གཉིས་རེད་གསུངས་ད། རང་བཞིན་གནས་རིགས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། ཨ་ལི་སྔོན་ལ་རང་བཞིན་གནས་རིགས་མ་ལབ་པ་བྱས། རྒྱས་འགྱུར་གྱི་རིགས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། ང་རང་ཚོ་སེམས་ཅན་ཐམས་ཅད་ལ་སེམས་ཅིག་ཡོད་རེད། སེམས་དེ་གི་གནས་སྟངས་ངོ་མ་དེ་ག་འདྲ་རེད་ཟེར་ན། གནས་སྟངས་ངོ་མ་དེ་ལ་ཀུན་རྫོབ་པའི་གནས་སྟངས་གཅིག་དང་དོན་དམ་པའི་གནས་སྟངས་གཅིག་གཉིས་ཡོད་རེད། ཀུན་རྫོབ་བདེན་པའི་དབང་དུ་བྱས་པའི་སེམས་ཀྱི་གནས་སྟངས་དེ་གསལ་ཙམ་རིག་ཙམ་ཅིག་རེད། གསལ་རིག་ཙམ་གྱི་བདག་ཉིད་རེད། རེད་སོང་བ། བྱས་ཙང་སེམས་ཟེར་མཁན་དེ་གསལ་རིག་ཙམ་གྱི་བདག་ཉིད་ཅིག་རེད། དེ་འདྲའི་གི་གསལ་རིག་གི་རང་བཞིན་ལ། འདོད་ཆགས་དང་ཞེ་སྡང་དེ་ཚོ་ཨ་ནི་དེའི་རང་བཞིན་ལ་ཞུགས་ཡོད་མ་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་སེམས་ཁོ་རང་དཔེར་ན་ཆ་བཞག་ན། གཅིག་གི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གྱི་འདུག་བ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གྱི་འགྲེལ་བཤད་གཅིག་དེ། སེམས་པའི་གསལ་ཙམ་རིག་ཙམ་པའི་དྭངས་མ། གསལ་ཞིང་དྭངས་མ་དེ་འདྲ་གཅིག་གི་ད་གནས་སྟངས་ཆགས་ཀྱི་ཡོད་རེད། ཨོ། གཅིག་བྱས། ད་སེམས་ཀྱི་གནས་སྟངས་གཉིས་པ་དེ་ག་རེ་རེད་ཟེར་དུས། གཉིས་པ་དེ་དོན་དམ་བདེན་པའི་གི་གནས་སྟངས། སེམས་ཀྱི་དོན་དམ་བདེན་པའི་གནས་སྟངས་ག་རེ་རེད་ཟེར་དུས། སེམས་ཟེར་མཁན་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྱུང་ཙམ། སེམས་ཟེར་མཁན་དེ་ཡང་རང་གི་ཆ་ཤས་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་ཙམ། སེམས་ཟེར་མཁན་དེ། སེམས་ཀྱི་གདགས་གཞི་ལ་བརྟེན་ནས་རྟོག་པས་ཕར་བཏགས་པ་ཙམ། འདི་མ་གཏོགས་སེམས་ཁོ་རང་གི་རང་བཞིན་མཐར་ཐུག་དེ་བཙལ་ན་རྩ་བ་ཉིད་ནས་རྙེད་རྒྱུ་མེད་པ་སྟོང་པ་ཟེར་མཁན་དེ་རེད་འགྲོ་གི་རེད། སེམས་སྟོང་པ་ཟེར་མཁན་དེ། དེ་འདྲ་ཡིན་པ་ཡིན་ཙང་སེམས་སྟོང་པའི་རང་བཞིན་དེ་ཨ་ནི་དོན་དམ་བདེན་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་འཁོར་ལོ་ཐ་མའི་སྐབས་ལ། སེམས་ཀུན་རྫོབ་པའི་རང་བཞིན་གསལ་རིག་ཙམ་གྱི་གནས་ཚུལ་དང་གཅིག། སེམས་དོན་དམ་བདེན་པའི་རང་བཞིན་སྟོང་པ་ཉིད་ཡིན་སྟངས་དེ་གསུང་དགོས་རེད། འོ་དེ་མ་གསུངས་བྱས་ཨ་ནི་གསང་སྔགས་ཀྱི་ཆོས་གསུང་ཡག་གི་རྟེན་འབྲེལ་འགྲིག་དགོས་རེད། དེ་འདྲའི་གི་ཁ་ཐུག་ལ་སེམས་ཁོ་རང་གི་གནས་སྟངས་ག་འདྲས་ཡིན་མེད་ཀྱི་འགྲེལ་བཤད་དེ་རྒྱག་གི་ཡོད་པ་ཡིན་དུས། འདིའི་ཁ་ཐུག་དེ་ལ་ཨ་ནི་གཞི་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར། འོད་གསལ་འདུས་མ་བྱས་དེ་དེ་དུས་གསུང་གི་ཡོད་རེད་ད། འོད་གསལ་ཟེར་དེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ། འདུས་མ་བྱས་ཟེར་དུས་རྒྱུ་དང་རྐྱེན་གྱིས་འདུ་མ་བྱས་པ་ཟེར་གྱི་ཡོད་མ་རེད། སྐབས་འདིར་བཤད་པའི་འདུས་མ་བྱས་ཟེར་དུས། རྒྱུ་དང་རྐྱེན་ལ་བརྟེན་ནས་ད་བྱུང་རེད་དེ། དཔེར་ན་ང་རང་ཚོ་མེ་ཚ་པོ་ཡིན་པ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ཆུ་གཅིག་མེ་བཏང་ནས་ཚ་པོ་བཟོས་ནས་ཆུ་ཚ་པོ་ཆགས་པ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད། ཡིན་ན་ཡང་ཁྱད་པར་འདུག་བ། མེ་ཚ་པོ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་དེ་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་མ་གཏོགས་རྒྱུ་རྐྱེན་གསར་པ་ཅིག་གིས་མེ་ཚ་པོ་ཆགས་ཡ་དེ་མེ་གཞན་དག་ཅིག་བཏང་ནས་ཚ་པོ་ཆགས་མ་རེད། རེད་བ། ཆུ་ཚ་པོ་ཆགས་ཟེར་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་མ་ཟད། རྒྱུ་རྐྱེན་གསར་པ་མེ་བཏང་ནས་ཚ་པོ་ཆགས་པ་རེད། ཆུ་དེ་དང་པོ་ནས་ཚ་པོ་མ་རེད། འོ་ད་དེ་ཡིན་དུས་རྒྱུ་རྐྱེན་གློ་བུར་བས་གསར་དུ་བཅོས་ནས་ཨ་ནི་བྱུང་བ་དེ་མ་རེད་བ། མེ་ཚ་པོ་དེ། དེ་ནང་བཞིན་སེམས་གསལ་ཙམ་རིག་ཙམ་དེ། སེམས་དེ་ག་རེ་བྱས་ནས་གསལ་རིག་ཆགས་རེད་ལབ་ན། སེམས་གསལ་རིག་ཆགས་ཡ་དེ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་ད་བྱུང་རེད་དེ། རྒྱུ་རྐྱེན་གློ་བུར་བ་བཅས་ཀྱིས་གསར་པ་བཟོས་ནས་ཆགས་པ་མ་རེད། འདི་ནེ་ཅུ་རལ་ཟེར་དེ་སྒང་ནས་སྐད་ཆ་བཤད་པ། ཁོ་རང་སེམས་གསལ་རིག་གི་བདག་ཉིད་ལ་སླེབས་པ་དེ་ཁོ་རང་ཆོས་ཉིད་ཀྱི་ཐོག་ནས་རེད། ནང་པ་སངས་རྒྱས་པའི་གི་དཔེ་ཆའི་ནང་ལ་རིག་པ་བཞི་གསུང་གི་འདུག་བ། རིག་པ་བཞི་ནང་ལ་ཨ་ནི་ཆོས་ཉིད་ཀྱི་རིག་པ། ལྟོས་པའི་རིག་པ། བྱ་བ་བྱེད་པའི་རིག་པ། འཐད་པའི་རིག་པ་བཞི་ཡོད་རེད། བྱས་ཙང་ཆོས་ཉིད་ཀྱི་རིག་པ་ཟེར་ཡ་དེ་ནེ་ཅུ་རལ་གྱི་རྒྱུ་མཚན་དེ་རེད། ནེ་ཅུ་རལ། དེ་ཡིན་ཙང་སེམས་གསལ་རིག་ཆགས་ཡ་དེ་ག་རེ་རེད་ལབ་ན། འགྲེལ་བཤད་རྒྱག་ཡ་ག་ཡོད་མ། ཁོ་ཆོས་ཉིད་རེད། ཁོ་རང་རང་བཞིན་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཆོས་ཉིད་ཀྱི་རིག་པའི་སྟེང་ནས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་། སེམས་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཞེས་པའི་འདུས་མ་བྱས་དེ་རྒྱུ་རྐྱེན་གློ་བུར་བས་གསར་དུ་འདུས་བྱས་པ་མ་རེད། ཁོ་ཆོས་ཉིད་རང་གི་སྟེང་ནས་གྲུབ་བསྡད་པ་ཅིག་རེད། དེ་གསུང་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་ད་འཁོར་ལོ་ཐ་མའི་སྐབས་སུ་དེ་གསུངས། ད་དེ་ནས་ བོམ་བེ་གི་ས་ཆ་ཉེ་པོ་ཨ་མར་བ་ཏི། ཨ་མར་བ་ཏི་ལ་སོགས་པའི་གི་གནས་ངེས་པ་དང་མ་ངེས་པ་ཅི་རིགས་ལ། བདག་ཅག་གི་སྟོན་པ་རང་ཉིད་ཨ་ནི་གཅིག་གི་ལྷ་ཡི་རྣམ་པ་ཅན་ཡི་དམ་ལྷ་ཡི་རྣམ་པ་ལ་བཞེངས་ནས། དཔལ་དུས་ཀྱི་འཁོར་ལོ་གིས་མཚོན་པའི་གསང་བདེ་འཇིགས་གསུམ་གྱིས་མཚོན་པའི་བཀའ་འགྱུར་ནང་ལ་ཡོད་པའི་སྔགས་ཀྱི་ད་ཆོས་སྐོར་དེ་ཚོ་གྲས་དེ་སྐོར་གནང་ཡིན་པ་རེད། འདུག་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ད་བསྡད་ཀྱི་འདུག་མང་པོ་ཅིག་གོ། དེ་རིམ་པས་རིམ་པས་བྱས་ནས་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་སྟོན་པའི་གཏད་རབས་བདུན། ཨ་ནི་གཅིག་གི་ནཱ་ལེནྡྲ་པཎ་ཆེན་17། ལ་སོགས་པ་དེ་དག་གིས་འཛིན་སྐྱོང་སྤེལ་གསུམ་བྱས། དེ་ནས་དུས་རབས་བཞི་པ་དེ་བ་ནང་ལ་རྒྱ་ནག་ནང་ལ་ཡང་ནང་པའི་ཆོས་དེ་དར། དུས་རབས་བདུན་པ་དང་བརྒྱད་པའི་ནང་ལ་རྒྱ་གར་ནས་ཐད་ཀར་བོད་ལ་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཡག་འགོ་བཙུགས། རྒྱལ་པོ་ཁྲི་སྲོང་ནས་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་བཞིན་དུ། དེའི་སྐབས་ལ་ཡང་མཁན་ཆེན་བོ་དྷི་ས་ཏྭ། ཨ་ནི་གཅིག་གི་མཐུ་སྟོབས་ཀྱི་བདག་ཉིད་སློབ་དཔོན་པདྨ་འབྱུང་གནས། དེ་ནི་ཆོས་ཀྱི་རྒྱལ་པོ་ཁྲི་སྲོང་བྱས་ནས། མཁན་སློབ་ཆོས་གསུམ་གདན་འཛོམས་པའི་སྟེང་ནས་ཨ་ནི་སངས་རྒྱས་ཀྱི་ཆོས་དེ་མར་བོད་ལ་ཡང་ཨ་ནི་ཉི་མ་ཤར་བ་ལྟ་བུ་བྱས་ནས་དར། དེ་ནས་དེའི་སྐབས་ལ་སྔ་འགྱུར་རྙིང་མའི་ཆོས་དེ་གཙོ་བོ་དར། དེ་ནས་མར་རིམ་པ་བྱས་ནས་ཨ་ནི་གཅིག་གི་མཉམ་མེད་བཀའ་བརྒྱུད་ཀྱི་ཆོས་ད་མར་མི་དྭགས་གསུམ་དང་། ཨ་ནི་དེ་འདྲའི་གི་ཐོག་ནས་མཉམ་མེད་བཀའ་བརྒྱུད་ཀྱི་ཆོས་དར། དེ་ནས་ས་སྐྱ་གོང་མ་རྣམས་ནས་བཟུང་ནས་དཔལ་ས་སྐྱའི་ཆོས་དར། དེ་ནས་འཇམ་མགོན་ཡབ་སྲས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ནས་ཨ་ནི་རི་བོ་དགེ་ལྡན་པའི་ད་ཆོས་དར། ད་འདི་བར་དུ་དེ་ཇོ་བོ་ཆེན་པོ་དང་འབྲོམ་སྟོན་པ། དང་པོ་རྙིང་མ་བྱས་སྔ་འགྱུར་རྙིང་མའི་ཆོས་དར། དེའི་གཞུག་གུ་བཀའ་གདམས་རྙིང་མ། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་པ་ལ་སོགས་ནས་ཨ་ནི་བཀའ་གདམས་རྙིང་མའི་ཆོས་དར། གསུམ་པ་མཉམ་མེད་བཀའ་བརྒྱུད་ཀྱི་ཆོས་དར། བཞི་པ་དཔལ་ས་སྐྱའི་ཆོས་དར། ལྔ་པ་རི་བོ་དགེ་ལྡན་པའི་ཆོས་དར་བྱས། ཨ་ནི་དེ་ནས་མར་བྱས་ནས་ད་ལྟ་བདག་ཅག་གི་དྲིན་ཅན་རྩ་བའི་བླ་མ། འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ། སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཏུ་གྱུར་པ། ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། ཨ་ནི་དོན་གྱི་སླད་དུ་ཚད་ནས་མེད་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སུད་སི་དབང་སྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ། འོ་ད་འདུག་བྱས་ནས་སྐྱབས་མགོན་རིན་པོ་ཆེའི་བར་དུ་ཨ་ནི་འདུག་དར་རེད། བྱས་ཙང་འདི་ཡིན་དུས་སངས་རྒྱས་ཀྱི་ཆོས་དེ་འདི་འདྲ་བྱས་ནས་བདག་ཅག་གི་སྟོན་པ་ནས་ཉེ་བར་བཟུང་སྟེ་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུའི་བར་དུ་འདུག་སེ་བྱུང་འདུག་བ། ངས་ན་ནིང་ཞུས་པ་ནང་བཞིན་རེད། སྤྱིར་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་ཅིག་ཡིན་པའི་ཆ་ནས་བསམ་བློ་དཔེ་གུ་ཡངས་པོ་ཅིག་དང་རྒྱ་ཆེན་པོ་བཏང་དགོས་རེད། བུ་སུ་དོག་པོ་བཏང་ཡ་ཡོད་མ་རེད། གཉིས་པ་དེ་སངས་རྒྱས་བཅོམ་ལྡན་འདས་ཤེས་རབ་ཀྱི་རྗེས་སུ་འབྲང་མཁན་གྱི་སྐྱེས་མཆོག་ཅིག་ཡིན་པ་ནང་བཞིན་ང་རང་ཚོ་ཡིན་ན་ཡང་རིག་པའི་རྗེས་སུ་འབྲང་མཁན་གྱི་ཨ་ནི་མི་ཅིག་བྱེད་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་བསམ་བློ་རྒྱ་ཆེ་ས་ཀྱི་ཐོག་ནས་བལྟས་ཡོང་དུས། ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བྱས་ནས་ཐུགས་སྨོན་གནང་སྟངས་ཅིག་ང་ཚོ་ལ་བསླབ་པ་ནང་བཞིན་སེམས་ཅན་ཐམས་ཅད་ལ་ལྟ་སྟངས་གཅིག་གྱུར་གྱི་ཐོག་ནས་བདེ་བ་དང་ལྡན་ན་བསམ་པ་སྡུག་བསྔལ་དང་བྲལ་ན་བསམ་པ་བསམ་བློ་དེ་འཁྱེར་དགོས་རེད། ད་དེའི་སྒང་ལ། སེམས་ཅན་ལ་ཕན་པའི་རང་བཞིན་ཅན་གྱི་འཛམ་བུ་གླིང་འདི་ནང་ལ་ཡང་ཆོས་ལུགས་འདྲ་མི་འདྲ། རིག་གཞུང་འདྲ་མི་འདྲ། ལྟ་གྲུབ་འདྲ་མི་འདྲ་ཡོད་རེད། དེ་ཚོ་ཚང་མ་རང་རང་སོ་སོ་གི་སེམས་ཅན་ལ་ཕན་ཐོགས་ཀྱི་རེད། ང་རང་ཚོ་སོ་སོ་ནང་པ་གཅིག་གིས་ཡེ་ཤུ་པའི་མི་གཅིག་ལ་ཡང་ཕན་ཞེ་དྲག་བཏགས་ཐུབ་ཀྱི་མི་འདུག་བ། ཕན་བཏགས་ན་བཏགས་དགོས་རེད། བཏགས་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་ཁ་ཆེ་དེ་ནང་བཞིན་གྱི་ད་ཆོས་ལུགས་གཞན་དག་མི་རིགས་གཞན་དག་ལ་བཏགས་དགོས་རེད་བ། དངོས་གནས་བྱས་ན་བཏགས་ཐུབ་ཀྱི་མི་འདུག་བ། ད་ཁོ་རང་ཚོ་ལ་ཕན་ཐོགས་ཡོད་པའི་ཆོས་དང་རིག་གཞུང་གིས་ཁོ་ཚོ་ཕན་གྱི་ཡོད་ཙང་དེ་འདྲའི་གི་ཆོས་དང་རིག་གཞུང་དེ་ཚོ་གྲས་དེ་ཡིན་ན་ཡང་སེམས་ཅན་དེ་དག་ལ་ཡང་ཕན་གྱི་འདུག་ཡག་པོ་རེད་བསམ། འོ་དེ་ཡིན་ཙང་ཆོས་ལུགས་ཡོངས་རྫོགས་ལ་གུས་ཞབས་བྱེད་ཡ། ཆོས་ལུགས་ལྟ་གྲུབ་ཨ་ནི་གཅིག་གི་མི་རིགས་འདྲ་མི་འདྲ་ག་འདྲ་ཡིན་ནའི་ཚང་མ་ལ་ཡང་གུས་ཞབས་བྱེད་ཡ། འོ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། ད་དེ་དང་མཉམ་དུ་དེ་ནས་གཅིག་གི་བདག་ཅག་གི་སྟོན་པས་ཀྱིས་སྤྱིར་བཏང་ཆོས་གསུངས་དུས་སེམས་ཅན་ཐམས་ཅད་ལ་གསུངས་པ་རེད། ཡིན་ན་ཡང་སེམས་ཅན་སོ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 ་གི་ཁམས་དང་མོས་པའི་གི་དབང་གིས། བཅོམ་ལྡན་འདས་ཁོ་རང་ལ་ལས་ཀྱི་འབྲེལ་བ་ཡོད་པ་དང་མེད་པ་དེ་འདྲའི་མང་པོ་ཅིག་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་གསུང་ཡག་དེ་སེམས་ཅན་ཐམས་ཅད་ལ་གསུངས་རེད་དེ། ཡིན་ནའི་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ལ་དད་པ་ཡིད་ཆེས་བྱེད་མཁན་དེ་སེམས་ཅན་ཐམས་ཅད་མ་རེད། དེ་ཁོ་རང་ཁོ་རང་སེམས་ཅན་སོ་སོ་གི་ཁམས་མོས་རེད། དེ་ཡིན་དུས་དེ་ནང་ལ་ང་ཚོ་ཚུད་རེད། ང་ཚོ་འདི་ནང་ལ་ཚུད་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་ནང་པ་སངས་རྒྱས་པ་ཟེར་མཁན་ཅིག་ང་ཚོ་ཆགས་རེད། ང་ཚོ་ནང་པ་སངས་རྒྱས་པ་ཆགས་ཚར་བའི་རྗེས་སུ་ང་ཚོ་ལ་ལས་འགན་ཡོད་རེད། ལས་འགན་ག་རེ་ཡོད་རེད་ལབ་པ་ཡིན་ན། སོ་སོ་གིས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཚོ་ནང་པ་ཡིན་ན་སྐྱབས་གནས་དཀོན་མཆོག་གསུམ་ཡིན་ད་གསུངས་པ་ནང་བཞིན་སོ་སོའི་སྐྱབས་གནས་དེ་དཀོན་མཆོག་གསུམ་ཡིན་བསམ་པའི་དེ་འདྲའི་གི་བསམ་བློ་དེ་འཁྱེར་དགོས་ཀྱི་རེད། ད་སྟོན་པ་བཅོམ་ལྡན་འདས་ཀྱིས་ལས་འབྲས་སྤང་བླང་གི་ཆོས་དེ་གསུངས་ནས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་གསུངས་པ་ནང་བཞིན་གང་ཐུབ་ཅི་ཐུབ་ཀྱིས་སྡིག་པ་སྤང་། གང་ཐུབ་ཅི་ཐུབ་ཀྱིས་དགེ་བ་སྒྲུབ། གང་ཐུབ་ཅི་ཐུབ་ཀྱིས་སོ་སོའི་སེམས་ལ་ཡང་བྱ་ར་བྱས་ནས་བརྟག་དཔྱད་བྱས་ནས་སེམས་འདུལ་ཐབས་ལ་བརྩོན་དགོས་རེད། དེའི་ཆེད། ད་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དེ་གཞི་རྩའི་བཀའ་འགྱུར་བསྟན་འགྱུར་གྱི་ཆོས་ད་ག་རང་ཡིན་པ་ལ། ཡང་སྐབས་བབ་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བཞག་པའི་ཨ་ནི་གསུང་ཆོས་དཔེ་དེབ་ལ་མར་ད་བཀོད་བཞག་པ། ཆོས་ལུགས་རིས་མེད་ཀྱི་ཨ་ནི་ཆོས་ལུགས་རིས་མེད་ཀྱི་བཀའ་འབུམ་ཟེར་ཅིག་ཡོད་རེད། འོ་དེ་ནང་ལ་ག་རེ་གསུངས་ཡོད་ལབ་ན། སྔ་འགྱུར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་གི་ཆོས་དེ་སྟོན་མཁན་གྱི་བླ་མ་དེ་དང་དེ། ཨ་ནི་བས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཤ་སྟག་གི་སྤྲུལ་པ་རེད། དེ་དག་པས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་སྨོན་ལམ་གྱི་མཐུ་གྲུབ་པའི་སྐྱེས་མཆོག་ཤ་སྟག་རེད་དུ་ཡོད་རེད་ད། དེ་འདྲ་ཡིན་ཙང་ང་རང་ཚོའི་ངོས་ནས་དཔེར་ན། གཅིག་གིས་ཐེག་དམན་གྱི་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གཅིག་པ་གཅིག་ལ་ཐེག་པ་དམན་པའི་ཆོས་གསུང་མཁན་གྱི་བླ་མ་རེད། དེའི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དགེ་འདུན་རེད། ཚོགས་པ་རེད། མི་རིགས་རེད། དེ་ཚོ་ཚང་མ་ལ་ང་རང་ཚོ་ངོས་ནས་སྟོན་པ་གཅིག་གི་རྗེས་འཇུག་རེད་བསམ་ནས་དགའ་ཞེན་བྱས། འབྲེལ་བ་བྱས། འདི་བྱས་གལ་ཆེན་པོ་རེད། དེ་ནང་བཞིན་གྱི་བོད་ནང་ལ་རྙིང་མ་བཀའ་བརྒྱུད་ས་སྐྱ་གི་ཆོས་ག་འདྲ་ཅིག་དར་ཡོད་ན་ཡང་དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རེད། དེ་གི་དེ་ཚང་མ་གསུང་མཁན་གྱི་བླ་མ་དེ་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཤ་སྟག་གི་སྤྲུལ་པ་རེད། དེ་འདྲའི་གི་ཆོས་འདི་གས་དེ་ལ་བརྟེན་ནས་སེམས་ཅན་སངས་རྒྱས་པ་ཇི་སྙེད་ཅིག་བྱུང་ཡོད་རེད་བྱས་ནས། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་ཚང་མ་ལ་དད་པ་གུས་པ་ཡག་པོ་བྱེད་དགོས་རེད། དེ་གི་ཆོས་ལུགས་ཀྱི་སྟེང་ནས་སྐད་ཆ་དེ་ཁྱེར་བྱས་ཨ་ནི་ནང་ལོགས་ལ་ཡ་ཆོས་ལ་བརྟེན་པའི་སྡིག་པ་བསགས་ཡ་ཡོད་མ་རེད། ཆོས་དེ་ཁྱེར་ནས་ནང་ཕན་ཚུན་ཨ་ནི་ཅིག་གི་མ་དགའ་འཁོན་འཛིན་ཨ་ནི་ཅིག་དེ་འདྲས་བྱེད་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་དུས་འོ་དེ་ཚོ་གྲས་དེ་གལ་ཆེན་པོ་རེད་དེ་བྱས། འོ་ད་དེ་ཚོ་གྲས་དེ་ཆ་ཚང་ཅིག་ཞུས་ནས་ད་ངས་ཡང་ད་ག་རེ་ཞུ་དགོས་ཟེར་ན། བདག་ཅག་གི་སྟོན་པ་ནས་ཉེ་བར་བཟུང་སྟེ། དྲིན་ཅན་རྩ་བའི་བླ་མ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་བར་དུ་ད་སངས་རྒྱས་ཀྱི་བསྟན་པ་ང་རང་ཚོ་གནས་ནས་ད་ང་ཚོ་འདི་ཆོས་ལ་ཞུགས་བྱས་ཡོད་རེད་བ། ད་དེ་ལ་ད་ལྟའི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་དེ་ང་ཚོ་འདུག་སེ་བྱས་ནས་མཇལ་བའི་སྐབས་ལ་འགྲོ་བ་མི་ཞིག་ཡིན་པ། ཤ་དང་རུས་པ་ཁྲག་དེ་འདྲའི་ཅིག་གི་རྣམ་པ་མཛད་པ། སྐབས་རེ་སྐབས་རེ་བའི་སྙུང་གཞི་བཞེས་པ། སྐབས་རེ་སྐབས་རེ་བའི་ཅིག་སྤྱི་པའི་དོན་དག་ལ་ཡང་བཀའ་བཀྱོན་གནང་ཡ་ལ་སོགས་པ། ཡང་སྐབས་རེ་སྐབས་རེ་བའི་སྐོར་ལ་བྱང་ཆུབ་སེམས་ཀྱི་གདམས་པ་དེ་ཚོ་གནང་དུས་དཔེ་ཅིག་བཤུམ་བསྡད་པ་ལ་སོགས་པ། དེར་ང་ཚོ་འདྲ་མི་འདྲ་མཇལ་གྱི་ཡོད་རེད་བ། ཡིན་ན་ཡང་། ང་རང་གི་ངོས་ནས་ཞིབ་འཇུག་བྱས་པའི་གནས་ཚུལ་དང་། གཅིག་གིས་བླ་མ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་མཆོག་རྣམས་ཀྱི་བླ་མ་མཚན་ལྡན་དེ་ཚོ་གིས་གསུངས་པའི་གསུང་དང་། དེའི་སྒང་ལ་ལྷ་དང་བླ་མའི་ལུང་བསྟན་དང་། སོ་སོ་རང་ཉིད་ཀྱིས་བླ་མ་སྐུ་མདུན་ནས་ཆོས་ཞུས་པའི་སྐབས་ཀྱི་ཉམས་མྱོང་དང་། དེ་ཚོ་གང་ཅིའི་ཐོག་ནས་མར་སྡོམ་ཅིག་བརྒྱབ་ནས་བལྟས་ཡོང་དུས། ང་རང་ཚོ་གི་མཇལ་དུས་མིའི་རྣམ་པ་ཅན་ཅིག་མཇལ་གྱི་ཡོད་རེད་དེ། ངེས་པ་དོན་ལ་ད་ད་ལྟའི་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་དེ་འཕགས་པ་སྤྱན་རས་གཟིགས་ཨ་ནི་མི་གཟུགས་སུ་ཕེབས་པ་དངོས་ཆགས་བསྡད་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་སེམས་ནང་ལ་ཡ་ང་ཚོའི་སེམས་ནང་ལ་ག་རེ་ཉར་བ་ལབ་ན། ཨོ། ང་རང་ཚོ་ལ་ཡ་དབུ་ལ་བཞུགས་མཁན་གྱི་དབུ་བཞུགས་ནང་ལ། སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཏུ་གྱུར་པ། འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་རྣམ་རོལ་མིའི་རྟེན་ཅན་གྱི་སྐྱེས་མཆོག་ཨོ་ད་བླ་ན་མེད་པའི་དབུ་ཁྲིད་དེ་འདྲ་ཅིག་ང་ཚོའི་དབུ་ལ་ཡ་བཞུགས་ཡོད་བསམ་ནས་དགའ་བ་སྒོམ་དགོས་པ་རེད། འདི་ཤེས་དགོས་པ་རེད། ཚོར་དགོས་པ་རེད། མཁྱེན་སོང་ང་། དེ་དང་མཉམ་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཡོད་ལབ་པ་ཙམ་གྱིས་ཕན་གྱི་ཡོད་མ་རེད། རེད་བ། དཔེ་ཅིག་བཞག་བཞག་ན། སྤུ་གུ་གཅིག་གིས་རང་གི་ཕ་མ་ལ་དགའ་པོ་ཡོད་ལབ། ཕ་མས་ཀྱིས་སྤུ་གུ་དེ་ལ་བརྩེ་བ་ག་འདྲ་བྱེད་ཀྱི་ཡོད་པ་དེ་སྤུ་གུས་དོ་སྣང་མ་བྱུང་། ཕ་མས་ཀྱིས་སྤུ་གུ་ལ་བསླབ་བྱ་ཡག་པོ་རྒྱག་ཡ་གི་རིགས་དེ་ཚོ་སྤུ་གུས་དོ་སྣང་མ་བྱས་ནས་སྤུ་གུ་དེ་གིས་ཕ་མ་ལ་རྩ་བ་ཉིད་ནས་ཁ་ལ་མ་ཉན་ན། ཨ་ནི་བརྩེ་བ་ཡོད་ལབ་ནས་ཕན་ཡ་ཡོད་རེད་པས། ཕན་ཡ་ཡོད་མ་རེད། དེ་ནང་བཞིན་ ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་གུས་པ་ཡོད་ལབ་ཡས་དེ་ཡག་པོ་རེད་དེ། དད་པ་གུས་པ་གཅིག་པོ་ལ་ཡ་བཞག་རྒྱལ་བ་རིན་པོ་ཆེ་གིས་ཆོས་སྲིད། ལྷག་པར་དུ་ཚེ་འདི་དང་ཕྱི་མ་ལ་སོ་སོ་རང་ཉིད་དང་ཅིག་སྤྱི་དང་སྒེར་ལ་ཕན་པའི་བསླབ་བྱ་ག་རེ་ག་རེ་གནང་གི་འདུག་འདི་ཚོ་ལ་དོ་སྣང་མ་སྤྲད་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་གུས་པ་ཡོད་ཟེར་ནས་ཞེ་དྲག་ཕན་གི་མ་རེད། བསླབ་བྱ་འདི་གས་དེ་ལ་དོ་སྣང་སྤྲད་པ་མ་ཟད་པས། སོ་སོའི་གི་བསླབ་བྱ་འདི་གས་ཚང་མ་ཤེས་པའི་ཐོག་ནས་ལག་ལེན་མ་བསྟར་ན་ཡང་ཕན་ཐོགས་དེ་ཙམ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ནས་བཀའ་སློབ་ག་རེ་ག་རེ་ག་རེ་གནང་གི་འདུག་བ། ཨ་ནི་གཅིག་གིས་བླང་དོར་གྱི་ལམ་སྟོན་ག་རེ་ག་རེ་ག་རེ་གནང་གི་འདུག་བ། འདས་པའི་དུས་སུ་བཀའ་སློབ་ལམ་སྟོན་ག་རེ་གནང་འདུག་བ། ད་ལྟ་ག་རེ་ག་རེ་ག་རེ་གནང་གི་འདུག་བ། མ་འོངས་པ་ལ་འདི་དང་འདི་ཞེས་བྱ་བ་བྱེད་ཤོག་ཟེར་ནས་ལུང་བསྟན་གྱི་ཚུལ་དུ་བྱས་ནས་ག་རེ་ག་རེ་ག་རེ་གནང་གི་འདུག་བ། དེ་ཚོ་ཚང་མ་ལ་དོ་སྣང་སྤྲད། སོ་སོའི་ངོས་ནས་དེ་འབད་བརྩོན་གང་ཐུབ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཀའ་བསྒྲུབས་ནས་རྒྱལ་བ་རིན་པོ་ཆེ་ལ་ཕན་ཡང་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་བསྒྲུབས་ན་སྒྲུབ་མཁན་སོ་སོ་ལ་ཕན་ཡང་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དཔེར་ན་ཕ་མ་བརྩེ་བ་ཅན་གྱི་སྤུ་གུ་དེ་ལ་ཡ་ཕན་པའི་ཆེད་དུ་དཔེ་ཁ་ལག་ཞིམ་པོ་དེ་འདྲ་སྤྲད་པ་ཡིན་པ་ཡིན་ན། སྤུ་གུ་དེ་གིས་ཁ་ལག་ཞིམ་པོ་ཟ་ནས་ཕ་མ་རྒྱགས་རུ་འགྲོ་ཡ་དང་གཟུགས་པོ་བདེ་རུ་འགྲོ་ཡ་ག་ཡོད་མ་རེད་བ། དེ་སྤུ་གུ་ཁོ་རང་ལ་ཕན་འགྲོ་གི་ཡོད་རེད་བ། དེ་བཟོ་འདྲ་ཅིག་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་སློབ་ལམ་སྟོན་གནང་ནས་ཕན་པའི་གི་ཅིག་གི་ལམ་སྟོན་མང་པོ་གནང་བ་དེ་སོ་སོས་བསྒྲུབས་བཞག་ན་སོ་སོ་རང་ལ་ཕན་འགྲོ་གི་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ལ་ཕན་ཡ་ཡོད་མ་རེད། དེ་ནང་བཞིན་བདག་ཅག་གི་སྟོན་པའི་གི་གསུང་དེ་ཚོ་ལ་ཐོས་བསམ་སྒོམ་གསུམ་སོ་སོས་བྱས་ན་སོ་སོ་ལ་ཕན་གི་མ་གཏོགས་བདག་ཅག་གི་སྟོན་པ་ལ་ཕན་ཡ་ག་ཡོད་མ་རེད། བཅོམ་ལྡན་འདས་རང་ཉིད་ཀྱང་ཨ་ནི་ག་རེ་གསུངས་ཡོད་རེད་ལབ་ན། རང་ཉིད་རང་གི་མགོན་ཡིན་ཞིང་། རང་གི་སྐྱབས་ནི་རང་ཉིད་ཡིན། ཨོ། དེས་ན་ཚོང་པས་རྟ་ས་བཞིན། ཨ་ནི་རང་གིས་རང་ཉིད་འདུལ་བར་བྱ་ཟེར་ད་འདི་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། དེ་མ་ཟད་པའི་སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་མཐུ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཨོ་དེ་གི་དེ་ཆ་ཚང་ཅིག་ཐུགས་ལ་ཡ་བཞག་ད་གཞི་ནས་ད་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ནས་བཟུང་སྟེ་ད་དྲིན་ཅན་རྩ་བའི་བླ་མའི་བར་གྱི་སངས་རྒྱས་ཀྱི་ཆོས་དེ་ལ་ཇི་སྙེད་ཅིག་ཡོད་པ་ཅིག་ཡིན་པ་ཡིན་དུས། འདི་གས་དེ་ཚུར་རྡོག་རྡོག་འདྲ་ཅིག་བཟོས་པ་ཡིན་ན་ཨ་ནི་ག་འདྲ་རེད། སྡོམ་འདྲ་ཅིག་བརྒྱབ་ན་ག་འདྲ་རེད་ཟེར་ད་དེ་རེད། ད་འདི་ལ་ཡང་གནའ་སྔ་མོའི་གི་མཁས་པ་རྣམས་ཀྱིས་གསུང་ཡ་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དེ་རྒྱས་འབྲིང་བསྡུས་གསུམ་ལ་བསྡུ་གི་ཡོད་གསུངས་རེད། རྒྱས་པར་བྱས་ན། ཨ་ནི་གཅིག་གི་ཆོས་ཕུང་84000། འབྲིང་དུ་བྱས་ན་གསུང་རབ་ཡན་ལག་12། བསྡུ་ན་སྡེ་སྣོད་གསུམ་ལ་བསྡུ་གསུངས། འོ་ད་འདི་གཅིག་མཁྱེན་དགོས་རེད། དེ་ནས་ཡང་གསུང་སྟངས་གཉིས་པ་དེ་ག་འདྲ་ཅིག་ཡོད་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ཚུལ་འདི་གས་འདི། སྡེ་སྣོད་ཀྱི་དབང་དུ་བཏང་ན་ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་དེ་ལ་རྗོད་བྱེད་ཀྱི་གསུང་དང་བརྗོད་བྱ་ཡི་དོན་གཉིས་ཕྱེ་ནས། རྗོད་བྱེད་གསུང་གི་ཐོག་ནས་སྐད་ཆ་བཤད་ན་ལུང་སྡེ་སྣོད་གསུམ་དུ་འདུ། བརྗོད་བྱ་དོན་གྱི་ཐོག་ནས་སྐད་ཆ་བཤད་ན་བསླབ་པ་གསུམ་ལ་འདུས་བྱས་ནས་གསུང་སྟངས་གཅིག་དེ་འདྲ་ཡོད་རེད། ལུང་སྡེ་སྣོད་གསུམ། བརྗོད་བྱ་བསླབ་པ་གསུམ་བྱས་ནས་རེད་སོང་ང་། ད་དེ་ནས་ཡང་གསུང་སྟངས་གཅིག་ག་འདྲ་ཡོད་རེད་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་གས་དེ་ཚང་མ་ཨ་ནི་གཞི་ལམ་འབྲས་བུ་གསུམ་གྱི་ནང་ལ་འདུ་གི་རེད། ད་འདི་བོད་མཁས་པའི་གསུང་སྟངས་བྱས་ནས་འདི་འདྲ་ཅིག་རེད། ཡང་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་དེ་ཚོ་སྡོམ་བརྒྱབ་པ་ཡིན་ན་ག་འདྲ་རྒྱག་གི་རེད་ཟེར་ནས་ཨ་ནི་ཟེར་ཡོང་དུས། ཐེག་པའི་ཐོག་ནས་སྐད་ཆ་བཤད་ནས། ཨ་ནི་ཐེག་པ་དམན་པའི་ཆོས་ཚུལ་གཅིག་ཐེག་པ་འབྲིང་པོའི་ཆོས་ཚུལ། ཐེག་པ་ཆེན་པོའི་ཆོས་ཚུལ། ད་ཐེག་པ། ཉན་ཐོས་ཐེག་པ་ཟེར་ལབ་འདི་རེད། ཉན་ཐོས་ཐེག་པ། ཨ་ནི་རང་རྒྱལ་ཐེག་པ། ཨ་ནི་བྱང་སེམས་ཐེག་པ་བྱས་ནས་གསུམ། ང་ཚོ་ཐེག་པ་ཆེན་པོའི་ཚུལ་གྱིས་ཐེག་ཆེན་ཐེག་པ་ཟེར་གྱི་རེད་བ། ཡིན་ན་ཡང་ང་རང་ཚོ་ཐེག་ཆེན་ཐེག་དམན་ཚང་མ་འཛོམས་པའི་ཐོག་ནས་བཀའ་མོལ་གནང་དུས། ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། བྱང་སེམས་ཐེག་པ་ལབ་དགོས་རེད། ཐེག་ཆེན་ཟེར་ལབ་ན་ཆེན་ཞེས་པའི་ཚིག་འདི་སླེབས་ཡོང་དུས་ཁོང་ཚོ་ཆུང་ཆུང་འདྲ་པོ་ཅིག་ལ་ཡ་གོ་འགྲོ་ཡ་གི་ཉེན་ཁ་ཡོད་ཙང་ཚིག་འདི་བེད་སྤྱོད་གཏང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས། ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། བྱང་སེམས་ཐེག་པ་ཟེར་འདུག་སེ་མ་གསུངས། འདི་འགྲིག་སོང་ཨ། ད་ད་ལྟ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོའི་གིས་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་ལ་སྡོམ་ཅིག་བརྒྱབ་ཡོང་དུས་ག་འདྲ་ཟེར་ནས་སྐྱོན་གྱི་ཡོད་རེད་ལབ་ན། སྡོམ་བརྒྱབ་ཡོང་དུས་གསུམ་རེད། ནང་པའི་ཚན་རིག་གི་སྡེ་ཚན། Buddhist Science ཟེར་དེ་གཅིག་བྱས། ནང་པའི་ལྟ་གྲུབ་ཀྱི་སྡེ་ཚན། Buddhist Philosophy ཟེར། ཡང་ན་ Buddhist View དེ་བྱས། ད་དེ་ནས་གསུམ་པ་དེ་ཨ་ནི་ནང་པའི་སྒོམ་ཉམས་ལེན་གྱི་སྡེ་ཚན། དེ་ལབ་དུས་ Buddhist Meditation and Practice བྱས་ནས། འོ་ད་དེ་རེད། ད་ད་ལྟ་ང་རང་ཚོ་གིས་འདི་བློ་ལ་ཉར་བ། སངས་རྒྱས་ཀྱི་ཆོས་དེ་གའི་གསུངས་བཞག་པ་གི་བརྗོད་བྱ་དེ་ཚུར་བསྡུ་ན་གསུམ་ཡིན། རེད་སོང་བ། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་སྒོམ་ཉམས་ལེན། འོ་ད་འདི་གསུམ་ནང་ལ་སྡོམ་སྐྱོན་བྱས་འགྲོ་གི་བྱས། ད་འགྲོ་སྟངས་དངོས་གནས་བྱས་པ་ཡིན་ན་ག་འདྲ་རེད། ནང་པའི་སྒོམ་ཉམས་ལེན་དེ་མ་བྱས་གོང་ལ། ཨ་ནི་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ལ་ཐོས་བསམ་བྱས། དེ་ནས་གཞི་ནས་དེ་སྒྲོ་འདོགས་ཆོད་ཡོང་དུས་ཨ་ནི་ནང་པའི་སྒོམ་ཉམས་ལེན་ལ་ཡར་ཕེབས་དགོས་ཡ་རེད། དེ་འདྲ་ཡིན་པ་ཡིན་ཙང་། གོང་ས་སྐྱབས་མགོན་ཆེན་པོ་མཆོག་རང་གི་དགོངས་པ་བྱས་ན། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཙམ་ཅིག་ཐོས་པ་དང་བསམ་པ་བྱེད་པ་ལ་ནང་པ་ཡིན་དགོས་མ་རེད་གསུང་གི་ཡོད་རེད། ཁྱེད་རང་ནང་པ་ཡིན་ན་ཡང་འདྲ། ནང་པ་མ་ཡིན་པ་ཡིན་ན་ཡང་འདྲ། ནང་པའི་ཚན་རིག་དང་ལྟ་གྲུབ་དེ་ཨ་ནི་སློབ་སྦྱོང་བྱེད་དགོས་རེད། དེ་བྱས་པ་ཡིན་ན། སྒོམ་གྱི་སྐད་ཆ་མེད་པ་བྱས་ནས་ང་རང་ཚོ་འགྲོ་བ་མི་ལ་ཡོད་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། Intelligence, Wisdom ཟེར་དེ་འདྲས་དེ་ཨིམ་པུ་རུབ་ཡར་རྒྱས་འགྲོ་གི་རེད། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་མང་པོ་ཅིག་ཤེས་ཀྱི་རེད། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ། Reality། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ཤེས་ན། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་དང་ཤེས་པའི་ཐོག་ནས་དངོས་ཡོད་གནས་ཚུལ་དང་འཚམ་པའི་ལག་ལེན་བསྟར་ཡ་དེ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ནང་པའི་ཆོས་ཤེས་ཡ་རང་དང་འབྲེལ་བའི་ཐོག་ནས་ནང་པའི་ཚན་རིག་དང་ལྟ་གྲུབ་དེ་ལ་ནང་པ་ཡིན་མིན་ཚང་མས་དེ་བྱས། རེད་སོང་ཨ། ད་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཟེར་སླེབས་ཡོང་དུས་དད་པ་གཅིག་དང་འབྲེལ་དགོས་པ་ཡིན་ཙང་ད་ནང་ཆོས་རང་ཆགས་འགྲོ་གི་རེད། འོ་འདུག་སེ་རེད། འོ་ད་འདུག་སེ་བྱས་ནས་སྡེ་ཚན་གསུམ་གསུང་གི་འདུག་བ། ད་སྡེ་ཚན་གསུམ་གྱི་ནང་ནས་ང་རང་ཚོ་སྡེ་ཚན་གསུམ་ཀ་ཐོས་བསམ་སྒོམ་གསུམ་ག་ས་ཐོས་བསམ་གནང་དགོས་རེད། ཡིན་ན་ཡང་ངས་ད་གིན་ཞུ་བ་ནང་བཞིན་དི་མ་པུར་གྱི་ས་ཆའི་གནས་བབ། ཨ་ནི་དུས་ཚོད་དེ་ཡང་ཚ་བ་གི་དུས་ཀྱི་གནས་སྐབས་ཆགས་ཀྱི་ཡོད་པ་ཡིན་ཙང་། ད་དེ་གསུམ་གྱི་ནང་ནས་ནང་པའི་སྒོམ་ཉམས་ལེན་དེ་སྔོན་ལ་མར་ཁྲིད། ད་རིག་པ་གསང་རྟོགས་སིལ་ཏོག་ལ་དེ་བྱས། དེ་ནས་ནང་ཆོས་ངོ་སྤྲོད་སྐབས་ལ་ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ་དེ་ཚོ་ཐོན་ཡོང་གི་རེད་བ། འོ་ད་འདུག་སེ་བྱས་ནས་འགྲོ་ཡ་ཡིན་ད། འོ་ད་འདུག་སེ་བྱས། ད་གཞི་ནས་ཁྱེད་ཚོ་བསྡད་ཅིག་གཟིགས་དང་། ཡ། ད་ངས་ཡང་ད་སྡོམ་ཅིག་རྒྱག་སོང་མ་བྱས་ཨ། སྒང་ལ་ཡར་ཞུས་སོང་། བྱས་ཙང་ད་འདི། ནང་པ་སངས་རྒྱས་པའི་དཔེ་ཆ་ནང་ལ་འདུག་བ་དེ། ཤོག་གུ་དང་པོ་འདི་ནང་ལ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཟེར་དུས་ཙམ་པ་ལམ་སང་ནང་པ་སངས་སྒོམ་ཉམས་ལེན་འགྲོ་རྒྱུ་ཡོད་མ་རེད་ད། སྒང་ལ་བཤད་གསུང་སྒང་ལ་ཡར་ཞུས་ཟིན་པ་འདི་གས་དེ་རྡོག་རྡོག་བརྒྱབ་ནས། ནང་པ་སངས་རྒྱས་པའི་གི་གསུང་རབ་ཀྱི་བརྗོད་བྱ་ལ་གསུམ་ཡོད། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་སྒོམ་ཉམས་ལེན། དེ་གསུམ་གྱི་ནང་ནས་གསུམ་པ་ནང་པའི་སྒོམ་ཉམས་ལེན་སྐོར་དེ་རེད་ཟེར། འདི་ཐུགས་ལ་བཞག་དྲན་སོང་ཨ། འོ་ད་དེ་ཡིན་ད། ད་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན། དཔལ་ནཱ་ལེནྡྲ་ཡི་མཁས་པའི་སྒོམ་ཁྲིད་དེ་རྟགས་ཅིག་བརྒྱབ་དང་། དཔལ་ནཱ་ལེནྡྲ་ཡི་མཁས་པའི་སྒོམ་ཁྲིད་ཟེར་འདུག་བ། པིན་སིལ་གྱི་རྟགས་བསྐྱོན། བྱས་ཙང་ད་འདི་གནད་འགག་ཆེན་པོ་རེད། ངས་མིང་འདི་བཏགས་ཡ་དེ་ག་རེ་བྱས་ནས་ཟེར་ན། ངས་ཆོབ་དང་འབྲེལ་ནས་ཞུ་བ། བདག་ཅག་གི་སྟོན་པ་དེ་འཛམ་བུ་གླིང་ལ་ཅིག་ཁ་སང་སྐྱབས་མགོན་གྱིས་གསུངས་སོང་ཨ། འཛམ་བུ་གླིང་ལ་ཆོས་དར་ས་ནུབ་ཕྱོགས་ལ་ཡང་ཡེ་ཤུ་གི་ཆོས་ཀྱི་ཉི་མ་དེ་ཤར། དེ་ནས་ག་རེ་མགོ་བྱང་ཤར་དང་ཅིག་དེ་ལ་ཁ་ཆེ་གི་ཆོས། རྒྱ་གར་ལ་སོགས་པ་འདི་འདྲའི་གི་ཤར་ཕྱོགས་ལ་ཨ་ནི་བདག་ཅག་གི་སྟོན་པའི་གི་ཨ་ནི་ཅིག་ད་ཤེས་ཡོན་གྱི་འོད་ཟེར་འཕྲོ་བ་རེད། འོ་འདི་ཡོད་རེད། བྱས་ཙང་བདག་ཅག་གི་སྟོན་པ་ཅིག་ཕེབས། བདེན་པ་བཞི་ལ་སོགས་པ་ཆོས་ཅིག་གསུངས་ཡོང་དུས་སངས་རྒྱས་ཀྱི་ཆོས་ཟེར་དུས་ཆོས་ལུགས་འདྲ་འདྲའི་ནང་ནས་མི་འདྲ་བ་དཔེ་ཁྱག་སྟེ་ཡ་གཟི་བརྗིད་ཆེན་པོ་ཅིག་ཆགས་རེད། དེ་གཟི་བརྗིད་ཆེན་པོ་ཆགས་ཡ་དེ་རྨོངས་དད་ཀྱི་ཆགས་མ་རེད་ད། བདག་ཅག་གི་སྟོན་པ་ཁོ་རང་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ག་ཚོད་ཡོད་པ་དེ་མར་ཅིག་སྟོན་བཞག་རེད་བ། དེའི་སྒང་ལ་བརྗོད་བྱ་དེ་ཚོ་སྤྲད་དེ་དཔེ་ཧང་སང་ཡས་ཀྱི་ལྟ་གྲུབ་ཀྱི་བརྗོད་བྱ་དེ་ཚོ་ཡོད་དུས། ཤཱ་རིའི་པུ་ཏྲ། མོའུ་འགལ་པུ་ཏྲ་ཟེར་དེ་ཚོ་རྨོངས་དད་ཅན་མ་རེད་ད། བྲཱ་མན་གྱི་ཤེས་རབ་ཡོད་མཁན་རིག་པ་ཡོད་མཁན་ང་ཡིན་ཟེར་མཁན་མཁས་པ་དེ་ཚོ་རེད་དེ་ཚོ། དེ་ཚོ་གཅིག་ད་དཔེ་བཅོམ་ལྡན་འདས་ལ་དཔེ་ཧང་སང་བྱས་ཨ་ནི་དགེ་ཕྲུག་བྱས་པ་རེད་བ། རེད་བ། སྟོན་པའི་རྗེས་འཇུག་གི་ནང་པ་ཆགས་ནས་དགེ་ཕྲུག་བྱས་པ་རེད་བ། བྱས་ཙང་བཅོམ་ལྡན་འདས་ཀྱི་ཆོས་དེ་དེ་འདྲའི་འདྲ་ཅིག་ཡོད་རེད་ད། ད་བཅོམ་ལྡན་འདས་ཀྱི་གདུལ་བྱ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་རིགས་གཅིག་གིས་བཅོམ་ལྡན་འདས་ཀྱི་ཆོས་དེ་གཟི་བརྗིད་ཆེན་པོ་ཡོད་པ་ནང་བཞིན་གྱི་ཐོས་བསམ་བྱས་ནས་ཡ་ཅིག་ནམ་མཁའ་ལ་མུ་མཐུད་ནས་བཀྱགས་ནས་འགྲོ་རེད། དེ་འགྲོ་ཅིག་དེང་སང་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། བོད་ཀྱི་སངས་རྒྱས་ཀྱི་ཆོས་ལབ་དུས་ཙམ་པ་ཅིག་སྐད་གྲགས་འདྲ་ཅིག་ཡོད་རེད། རེད་བ། ད་ཡང་ང་རང་ཚོ་བོད་པ་དང་ཧི་མ་ལ་ཡ་ཁོ་རང་ནང་ལ་རིགས་གཅིག་ག་དུས་ཡིན་ན་ཡང་རྨོངས་དད་རྐྱང་རྐྱང་བྱས་ནས། དེ་ནས་སངས་རྒྱས་ཀྱི་ཆོས་དེ་ཡར་བཀྱགས་བཞག་རྒྱུ་དེ་ཚང་མ་མར་འཐེན་བྱས། སླ་པོ་ཞིག་བཟོས་བཞག་འདུག་འབག་ར་གོན་ནས་ཡར་མར་ཕྱིན་ནས་དེ་ནས་འཆམ་ར་འཁྲབ། སངས་རྒྱས་ཀྱི་ཆོས་འདི་འདྲ་ཞིག་རེད་ཟེར་མཁན་ཅིག་བཏོན་ནས། དེ་ནས་ནི་ཁ་ཤས་ནས་དཔེ་ཁོ་རང་རྒྱ་གླིང་ར་བཏང་མ་ས་དེ་སྦུག་ར་འདུག་མ་ཅང་ཅང་བལ་ཡུལ་སྡེ་བ་ལས་ར་ཉོབ་རུ་ཡོང་། ཕར་འགྲོ་ཚུར་དགོན་པ་སྡེ་བར་ཅང་དུང་ཅང་དུང་ཅང་དུང་རྐྱང་རྐྱང་རེད། དཀོན་མཆོག་རྒྱལ་བ་མཁྱེན་ནོ་ད། ནཱ་ལེནྡྲ་བཅོམ་ལྡན་འདས་ཀྱིས་ནི་ཆང་བརྡུང་ས་ཞེ་དྲག་མཇལ་མ་སོང་། དེ་འདྲའི་བུདྡྷ་སི་རིལ་ཞེ་པོ་ལྟ་ག་བྱེད་ཡིན་དེ་ཅེས་མཐོང་མ་སོང་། དེ་ནང་བཞིན་ནཱ་ལེནྡྲའི་པཎ་ཆེན་17གྱིས་ནི་དེ་འདྲའི་གནང་བ་མཐོང་མ་སོང་། ད་པཎ་ཆེན་འགའ་ཤས་འགའ་ཤས་ཀྱིས་ཁུ་སིམ་སིམ་ལ་རྡོ་རྗེ་འདྲ་བོ་དེ་འདྲའི་དང་དྲིལ་བུ་སྦས་བཞག་པ་དེ་འདྲའི་བྱུང་བ་དེ་ཡོད་རེད། དེ་ཡང་སྦས་ནི་ཡོད་རེད་ད། ད་ང་ཚོ་ཚང་མ་མར་ཁྲོམ་བསྒྲགས་བཏོན་ནས་འོ་ད་ཅན་དཔེ་ཐུག་གར་སླ་པོ་ཞེ་པོ་ཆགས་འདུག་སངས་རྒྱས་ཀྱི་ཆོས་དེ་སླ་པོ་ཞེ་པོ་བཟོས་བཞག་འདུག་བ། འོ་ད་དེ་འདྲའི་ཁྱོན་ནས་མ་རེད་བ། དེ་འདྲའི་ཁྱོན་ནས་མ་རེད། འོ་དེ་འདྲ་ཡིན་པ་ཡིན་དུས་གང་ལྟར་བསམ་བློའི་ནང་ལ་སངས་རྒྱས་ཀྱི་ཆོས་ཟེར་དུས་ཙམ་པ་རྩ་བ་དང་ཡན་ལག་གཉིས་ཡོད་པ་ཅིག་བསམ་བློ་བཏང་། རྩ་བའི་ཐོག་ནས་བལྟས་ཡོང་དུས་ཡག་པའི་ནམ་མཁའ་ལ་ཡག་ཅིག་གི་འཁྱག་བསྡད་ཡོད་པ་ཅིག་བཏེགས་བསྡད་ཡོད་པ་ཅིག་བསམ་བློ་འཁོར་དགོས་རེད་སོང་ང་། ད་ཡན་ལག་གི་ནང་ལ་ནི་སྐོར་ར་རྒྱག་ཡ་འདྲ་བོ་དེ་འདྲས་དང་ཕྱག་ཕུལ་ཡ་འདྲ་བོ་དེ་འདྲས་དང་ཚོགས་འཚོགས་ཡ་འདྲ་བོ་དེ་འདྲས་དང་སྡོམ་པ་འདོན་བསྡད་ཡ་འདྲ་བོ་དེ་འདྲས་དང་མཎྜལ་ཕུལ་བསྡད་ཡ་འདྲ་བོ་དེ་ཚོ་ཡོང་གི་རེད་བ། ད་ཆོས་གདིང་མ་དེ་མ་རེད། ཆོས་གཙོ་བོ་དེ་དེ་མ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་ནས་ཐ་མ་དེ་ལ་རང་གི་སེམས་ནི་ཡོངས་སུ་འདུལ་ལབ་རེད་བ། བྱས་ཙང་རང་གི་སེམས་ནི་ཡོངས་སུ་འདུལ་ལབ་ཡ་གི་ཆོས་དེ་བྱས་སོང་ན་ཨ་ནི་ཆོས་རྩ་བ་ལས་རེད་བ། ད་རང་གི་སེམས་ནི་ཡོངས་སུ་འདུལ་ལབ་དུས། སེམས་པ་བཟང་པོའི་གི་ཆ་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་རྩ་ཆེན་པོ་འདི་བེད་སྤྱོད་མ་བཏང་ན་སེམས་འདུལ་ཡ་ཁག་པོ་འདུག་བ། ཕར་ཕྱོགས་ངོས་དེ་ལ་ཤེས་རབ་ཀྱི་ཆ། བདེན་བཞི་མི་རྟག་སོགས་16རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་བེད་སྤྱོད་མ་བཏང་ན་སེམས་འདུལ་ཐུབ་ས་མ་རེད་བ། འདུལ་ཐུབ་ས་རེད་བས། མ་ཎི་དཔེ་འབུམ་འབུམ་འབུམ་འདོན་ནས་དཔེ་ཁོ་རང་ཅིག་སེན་མོ་ཁོ་རང་ཟད་མཁན་དེ་འདྲས་ཡོད་རེད་བ། སེམས་དེ་ནི་རང་འཇགས་བསྡད་མཁན་ཡོད་རེད། ད་དུང་འགའ་ཤས་དཔེ་རླུང་འཕར་ནས་སྡུག་རུ་འགྲོ་བྱས། ཨ་ནི་དེ་ནང་བཞིན་གྱི་སྐོར་ར་རྒྱག་མཁན་ཡོད་རེད། ག་རེ་ཡིན་ནའི་ཡོད་རེད། དེ་ཁག་པོ་མི་འདུག་བས་ལ་འདུག་བ། བྱས་ཙང་འདི་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཤག་རྩི་ཡོད་མཁན། གཟི་བརྗིད་ཡོད་མཁན། ཕ་གི་ལྗིད་ཁོག་ཡོད་མཁན་ཅིག་དགོས་རེད་མ་གཏོགས་སླ་སང་སང་བཟོ་འདྲ་པོ་ཅིག་སྒང་ན་ང་ཚོས་བཟོས་པ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ཙང་ཁོ་རང་རིན་ཐང་ཡོད་པ་དང་གཟི་བརྗིད་ཡོད་པ། ཁོ་ཆེ་མཐོང་ཡོད་པ་ལྗིད་ཁོག་ཡོད་པ་དེ་ཡོད་པ་རང་ལ་ཡ་བཞག་ཐུབ་པ་ཅིག་འཛིན་སྐྱོང་སྤེལ་གསུམ་བྱས་ནས་འདི་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་ཡིན། ད་འདི་ནས་མར་འགྲོ་ན་བྱས་ཙང་ད་ངས་འདི་ད་ལྟ་ནཱ་ལེནྡྲའི་དཔལ་ནཱ་ལེནྡྲའི་སྒོམ་ཁྲིད་ལབ་ཡ་དེ། ད་རིང་འདི་མ་གཏོགས་ཞུ་མེད། དཔལ་ནཱ་ལེནྡྲའི་སྒོམ་ཁྲིད་ཟེར་མཁན་ག་ཅི་ལ་རེད། མཁས་པའི་སྒོམ་ཁྲིད་ལབ་ཡ་དེ། བྱས་ཙང་ང་ཚོ་གི་ནང་པའི་སྤྱི་ཚོགས་ནང་ལ་སྒོམ་ཉམས་ལེན་བྱེད་མཁན་མང་པོ་ཅིག་འདུག་སྟེ། དཔལ་ནཱ་ལེནྡྲ་གི་མཁས་པའི་གི་སྒོམ་སྟངས་དེ་མི་འདུག་དོ། རེད་སོང་བ། དེ་ཞེ་དྲག་མི་འདུག་སྒོམ་ཉམས་ལེན་བྱེད་མཁན་ཅིག་ག་འདྲས་བྱེད་ཀྱི་འདུག་བལྟས་བསྡད་ན་ཨ་ནི་ཁྱོན་ནས་དཔལ་ནཱ་ལེནྡྲའི་གི་སྒོམ་རྒྱག་སྟངས་ཀྱི་གནད་འགག་འདི་ཚོ་གྲས་དེ་ཕར་བཞག་སོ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 ་དེ་ཆུང་ཆུང་ཅིག་མ་གཞི་འདི་སྟོན་མཁན་གྱི་བླ་མ་འདི་ཚོ་ལ་ཡི་ཐོས་བསམ་རྒྱ་ཆེན་པོ་མི་འདུག་ཐོས་པ་རྒྱ་ཆེན་པོ་མི་འདུག་བསམ་པ་རྒྱ་ཆེན་པོ་མི་འདུག་སྒོམ་རྒྱ་ཆེན་པོ་མི་འདུག་ཁོ་རང་ཁོ་རང་གི་བླ་མ་གོང་མ་གཅིག་གིས་གཅིག་བཤད་ཨ་ནི་ད་ག་རང་གཅིག་ལ་བཤད་ནས་འདུག་འགྲོ་འདུག་བ། ང་བལ་ཡུལ་གྱི་གྲོང་གསེབ་ཕལ་ཆེར་30་35་ལ་སྐོར་ར་རྒྱག་ནས་ཕྱིན་ཚར་རེད། ཆོས་ག་འདྲས་བྱེད་ཀྱི་འདུག་བ་བལྟས་ཡོང་དུས་མི་འདུག་སོ་སོ་སོ་གྲོང་གསེབ་ཀྱི་བླ་མ་སྔ་མ་སྔ་མ་ཅིག་བཤད་ཨ་ནི་ད་ག་རང་བྱས་ནས་ཆོ་ག་ར་བཏང་ཨ་ནི་དེ་འདྲས་བྱས་ནས་འགྲོ་བསྡད་པ་མ་གཏོགས་ཁྱོན་ནས་མི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ད་ངས་ཡང་ད། ནཱ་ལེནྡྲའི་མཁས་པའི་གི་སྒོམ་རྒྱག་སྟངས་ཀྱི་གནད་འགག་འོ་དེ་ཚོ་གྲས་དེ་ཨ་ནི་མར་གཙོ་བོ་བྱས་ནས་མར་བཤད་ཀྱི་ཡིན། རྨོངས་དད་ཀྱི་སྒོམ་རྒྱག་སྟངས་དེ་བཤད་ཀྱི་མེད། བྱས་ཙང་ངས་ད་རིང་བཤད་ཀྱི་སྒོམ་དེ་ནང་པ་སངས་རྒྱས་པའི་སྒོམ་དངོས་གནས་ཀྱི་འགྲོ་སྟངས་དེ་ཞུ་གི་ཡོད། འོ་ད་དེ་རེད། དཔལ་ནཱ་ལེནྡྲའི་མཁས་པའི་སྒོམ་ཁྲིད་ཅེས་བྱ་བ་ལས་སྟོད་ཆ་བཞུགས་སོ། ད་ད་རིང་།